The important idea here is that we can talk about a range of scales in the universe, from the largest scales of the universe to the smallest scales inside the atom. And the symbol for this unity, because it's a unity, is the snake that eats its tail. ད་འདི་ཁོ་རང་རྒན་ལགས་ཁོ་རང་གིས་འདི་རྟགས་བྲིས་འདུག་ཨ། ད་ལྟ་སོ་སོའི་གཞུག་གུ་སོ་སོ་ཟ་བ་བརྗོད་ཡ་ང་ཚོ་རི་མོ་ཅིག་ཡོད་ར། དེ་ང་རང་ཚོ་ལ་ཡོད་ར། རི་མོ་འདི་འདི་སྟོན་དགོས་ག་ཡིན་ལབ་ན། ད་འདི་གཅིག་ག་ལོག་རེད། མཐུན་སྒྲིལ་ཡོད་པ་ཅིག་གཅིག་གཅིག་མཉམ་དུ་འབྲེལ་བ་ཡོད་པ་ཅིག་དཔེར་ན་ག་རེ་ག་རེ་ཐོག་ནས་འབྲེལ་བ་ཡོད་ཤེས་ཡོད་ལབ་ན་ཟེར་ར། ང་ད་དམིགས་བསལ་ང་ད་འཇིག་རྟེན་ཁམས་ནང་མར་སྦྱང་དུས་ག་ལ་ཁོ་ཚད་གཞི་ཚད་ཅན་ཅིག་ཤེས་ཡོང་གི་འདུག་ཨ། ད་འཇིག་རྟེན་ཁམས་འདི་ནང་ལ་ཚད་གཞི་ཆེན་པོ་ཞེ་པོ་དེ་འདྲ་ཤེས་ཀྱི་ཡོད་རེད། དེ་ནང་བཞིན་ཚད་གཞི་ཆུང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 ་རྡུལ་ཕྲན་ནང་ལོགས་ལ་ལྟ་བ་དེ་འདྲ་མར་ཤེས་ཐུབ་ཀྱི་ཡོད་རེད་བ། དེང་སང་ཚན་རིག་ནང་ལོགས་ལ། འདི་གཉིས་ཕར་ཚུར་གཅིག་གཅིག་གཅིག་འབྲེལ་བ་ཡོད་པ་དེ་དེ་གི་སྟོན་ཡ་ཆེད་དུ་རྟགས་དེ་མཚོན་གྱི་ཡོད། So Ouroboros is the Greek name for the snake that eats its tail. And this image is very interesting because it appears in cultures across the world. You find it in Asia, in Africa, in the Middle East. So it's almost like a universal symbol. འདི་སྦྲུལ་དེ་གི་སོ་སོའི་གཞུག་གུ་ཟ་དེ་གི་རྟགས་ཤིག་འདུག་ཨ། འདི་ཨ་ནི་གྷི་རིག་ཁོ་རང་ཚོ་གི་རྟགས་ཆགས་ཡོང་གི་རེད་ཟེར་ར། འདི་གྷི་རིག་གི་འདི་ལ་ཧ་ལམ་ཨོ་རོ་བོ་རོ་སི་ལབ་ཀྱི་ཡོད་རེད། ད་འདི་རི་མོ་དེ་ཁོ་རང་ད་རི་མོ་སྦྲུལ་དེ་ཁོ་རང་གཞུག་གུ་ཟ་དེ་གི་འདི་རི་མོ་དེ་ཨ་ནི་ཁོ་རང་གཅིག་ཡང་ཡ་མཚན་ག་ཅི་རེད་ལབ་ན། རིག་གཞུང་མང་པོ་ཞིག་ལ་མར་ལྟ་ག་འགྲོ་དུས་ག་རྟགས་ད་ག་རང་གཅིག་པ་དེ་མང་པོ་ཡོད་རེད། དཔེར་ཆ་བཞག་ན་གྷི་རིག་ནང་ལ་ཡོད་ནང་བཞིན་ར། ཡུ་རོབ་དང་ཨེ་ཤི་ཡ་དེ་ཚོ་ནང་ལོགས་ལ་མང་པོ་ཞིག་རི་མོ་ད་ག་རང་ཅིག་ཁྱབ་བསྡད་པ་ཅིག་ཡོད་རེད། So we have scales, orders of magnitude, factors of 10. We go all the way up to the largest scale of the universe itself, and all the way down to the tiniest subatomic particle. འདི་ནང་ལོགས་གལ་སྲིད་ང་རང་ཚོ་འཇིག་རྟེན་ཁམས་ནང་ལོགས་ཀྱི་ཚད་གཞི་འདི་ཚོ་ཅིག་བྱ་འོས་ན་ཟེར་ར། ཚད་གཞི་ཆེ་ཤོས་ད་ལྟ་བར་དུ་ཧ་གོ་ཡ་ཚོ་མང་ཆེ་དགུ་ཚིགས་ནང་ལོགས་ཡོད་རེད་བ། དགུ་ཚིགས་དེ་ད་དུང་འདི་ལས་ཆེ་རུ་ན་ང་རང་འཇིག་རྟེན་ཁམས་གང་ཟག་གི་ཚད་གཞི་རུ་བརྩིས་ནས་འགྲིག་གོ་རེད། ཆེ་ཤོས་ཆེ་ཤོས་དུ་བ་བྱེད། དེ་ནས་མར་ཆུང་ཆུང་ཆུང་སླེབས་ནས་ཆུང་ཤོས་དུ་ཆ་བཞག་ན་ཨ་ནི་རྡུལ་ཕྲན་ནང་ལོགས་ཀྱི་རྡུལ་ཕྲན་ཨེ་ཊོམ་ལ་ཁོ་རང་ནང་ལོགས་ཀྱི་ཚད་གཞི་ག་ཚོད་ཡོད་མེད་ད་དེ་ཆུང་ཤོས་དེ་འདྲས། ཚད་གཞི་ཁོ་རང་གི་ཐོག་ནས་ནི་ཁྱད་པར་བྱེད་བཞག་ཡོད་རེད། And we are the middle of this range of scales, trying to understand all of them. ང་ཚོ་མི་དེ་ག་པར་སླེབས་འདུག་ལབ་ན་ཚད་གཞི་དེ་འདྲའི་གི་དཀྱིལ་མ་དེ་སླེབས་པ་ནང་བཞིན་རེད། ང་ཚོས་ཀྱི་ཨ་ནི་ཚད་གཞི་ཆེ་ཤོས་དེ་དང་ཚད་གཞི་ཆུང་ཤོས་དེ་གཉིས་ཆ་མགོ་ཚོས་ཐུབ་ཡ་གི་ཐབས་ཤེས་བྱེད་བཞིན་པ་དེ་གནས་བསྡད་ཡོད་རེད། Now, this symbol has modern importance in science because it turns out that one of the only ways we might be able to understand the fundamental nature of matter is by study of the universe, in particular the Big Bang. ད་དེང་སང་གི་ཚན་རིག་ནང་ལོགས་ལ་སྦྲུལ་དེ་གི་སོ་སོ་གཞུག་གུ་ཟ་བསྡད་ཀྱི་རྟགས་ཤིག་རྒྱག་ཡ་ཡོད་ར། འདི་ཡང་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ག་ཅི་ནས་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན་ཟེར་ར། ཨ་ནི་དེང་སང་གི་ཚན་རིག་པ་དེ་ཚོ་གིས་ད་བེམ་རྫས་སྐོར་མར་བཤད་དུས་ག་ལ་ཨ་ནི་རྡུལ་ཕྲ་མོ་ཕྲ་མོ་ལ་མར་སླེབས་ཡོང་གི་རེད་བ། རྡུལ་ཕྲ་མོ་ཕྲ་མོ་ཚོ་ག་འདྲས་ཤིག་འདུག་ལ་ལྟ་ག་འགྲོ་དུས་ག་ལ་ཁོ་ཚོ་ག་ལབ་ཡོད་ན་དང་པོ་ཉིད་ལ་རྡུལ་ཕྲ་མོ་དེ་མགོ་ཚོས་དགོས་ཡ་ལ་དང་པོ་ཉིད་ལ་ང་ཚོས་ཀྱི་ཨ་ནི་ཚད་གཞི་ཆེ་ཤོས་དེ་ག་འདྲས་འདུག་འདི་མགོ་ཚོས་དགོས་འདུག་དེ་ལབ་དུས་ང་རང་འཇིག་རྟེན་ཁམས་ནང་ལོགས་ལ་ཚད་གཞི་ཆེ་ཆེ་ག་རེ་འདུག་དེ་ནང་ལོགས་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་ཤེས་པ་ན་ཨ་ནི་རྡུལ་ཕྲ་མོ་དེ་ཚོའི་སྐོར་ལ་ཤེས་ཡོང་ས་རེད་ལབ་དུས་ག་ལ་ཁོ་གཉིས་གཅིག་གཅིག་ལ་འབྲེལ་བ་ཡོད་སྟོན་ཡ་ཆེད་དུ་ཨ་ནི་སྦྲུལ་སོ་སོ་གི་གཞུག་གུ་ཟ་བསྡད་མཁན་འདི་རྟགས་དེ་མཚོན་གྱི་ཡོད་རེད། And again, it's the power of the mind that we can be made of the tiny subatomic particles and be part of this large universe, and we can keep both in our heads. ད་ནི་ཕྱི་ད་ང་རང་ཚོ་ཆ་བཞག་ན་ང་རང་ཚོ་གི་སེམས་འདི་གི་ཨ་ནི་ནུས་པ་འདི་གི་རྐྱེན་པས་ཨ་ནི་ད་ང་ཚོ་ཆ་བཞག་ན་ར་ང་ཚོ་གི་ཚད་ཆེན་པོ་ཆེན་པོ་ཡིན་ནའི་བསམ་བློ་འཁོར་ཡ། ད་ནི་ཚད་ཆུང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 ་ཚོ་བསམ་བློ་འཁོར་ཡ། འདི་ཚང་མ་ནུས་པ་ག་འདྲ་ཞིག་སླེབས་ཀྱི་རེད། ང་རང་ཚོ་ལ་ཀླད་པ་འདི་ཡོད་ཙང་ཟེར་བ་བསམ་བློ་བཏང་ཡ་ཡོད་ཙང་འདི་གི་འཁོར་ཡོང་གི་རེད་བ། How many of you have read this book by His Holiness, The Universe in a Single Atom? Any of you read it? སྐུ་མདུན་གྱིས་བརྩམས་པའི་དེབ་ཨ་ནི་Universe in Single Atom ལབ་ཡ་རྡུལ་སྙེད་འཇིག་རྟེན་ལབ་ཡོད་ད་ནང་དེབ་ཅིག་འོ་འདི་ཁྱེད་ཚོ་ཀློག་མྱོང་ངས། Oh, okay. So I've read it. I've read it. More of you should read it. It's a good book. རྒན་ལགས་ཁོ་རང་གིས་ཀློག་ཡིན་ཟེར་ར། ཁྱེད་རང་ཚོས་ད་དུང་མང་མང་ཚང་མས་ཀློག་ན་ཡག་པོ་རེད། དེབ་འདི་ཧང་སང་ཡག་པོ་ཞིག་འདུག། And His Holiness, in his Nobel Prize acceptance speech, he said, "Both science and the teachings of the Buddhas tell us of the fundamental unity of all things." སྐུ་མདུན་ལ་ཧ་ཅང་ཅིག་1989ལོ་ལ་ཨ་ནི་ནོ་བེལ་གཟེངས་རྟགས་ཕུལ་བའི་སྐབས་ལ་ཨ་ནི་ནོ་བེལ་གཟེངས་རྟགས་བཞེས་པའི་སྐབས་ལ་སྐུ་མདུན་གྱིས་མར་གསུང་བཤད་གནང་ཡོད་རེད་བ། དེ་ནང་ལོགས་ལ་གཅིག་ག་རེ་གསུངས་ཤག་ལབ་ན་ཟེར་བ། ཨ་ནི་ཚན་རིག་དང་ང་རང་ཚོ་ནང་ཆོས་ནང་བསླབ་པ་དེ་གཉིས་གཉིས་ཆར་གྱིས་ང་ཚོར་ག་རེ་བཤད་ཀྱི་འདུག་ལབ་ན་ཟེར་བ། ཨ་ནི་དངོས་པོ་ཚང་མ་ཕར་ཚུར་གཞི་རྩའི་དངོས་པོ་དང་ཚང་མ་ཕར་ཚུར་གཅིག་གཅིག་ལ་འབྲེལ་བ་ཡོད་པ་ཅིག་མཐུན་སྒྲིལ་ཡིན་པ་འདི་སྐོར་གསལ་པོ་ཞིག་བཤད་ཡོང་གི་འདུག་གསུངས་ཤག། So we will see that this is where science, modern science, the best research, and Buddhism are in very close agreement, because they both talk about unity and interdependence. དེ་ལ་དེང་སང་གི་ཚན་རིག་འདི་དང་ཨ་ནི་ནང་ཆོས་ནང་ལོགས་ཡོད་མཁན་གྱི་བཤད་བཞག་ཡོད་དེ་གཉིས་བར་ལ་དེང་སང་གནས་སྐབས་ལྟ་དུས་ག་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་རེད། ཚུར་འབྲེལ་བ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། ག་ཅིག་འགྲོ་གི་ལབ་ན་ཟེར་བ་གནས་ཚུལ་གཙོ་བོ་གཉིས་ཡོད་རེད། གཅིག་ག་ལབ་ན་ཨ་ནི་གཞི་ཚང་མ་ཕར་ཚུར་གཅིག་གནད་དོན་ཚང་མ་ཕར་ཚུར་འབྲེལ་བ་ཡོད་པ་གཅིག་སྟོན་གྱི་ཡོད་རེད་བ། ད་ནི་གཅིག་གཅིག་ཕར་ཚུར་བརྟེན་བསྡད་པ་ཅིག་རྟེན་འབྲེལ་སྐོར་བཤད་ཡོང་གི་འདུག་བ། དེ་འདྲའི་གནས་ཚུལ་འདི་གཉིས་ཐོག་ནས་ཨ་ནི་ང་ཚོ་ཚན་རིག་དང་ནང་ཆོས་བར་ལ་འབྲེལ་བ་ཤུགས་ཆེ་རུ་སླེབས་ཡོང་གི་རེད། And this is part of why His Holiness helped to start the Science for Monks program and supports the program you're in as well. ད་ནང་བཞིན་ད་དེ་འདྲའི་གི་ཨ་ནི་གོང་ས་མཆོག་འདི་འདྲའི་གི་བསམ་བློ་འཁྱེར་ཙང་ཨ་ནི་ཧ་ད་གནས་སྐབས་ལ་ཁྱེད་རང་ཚོ་ཕ་དགེ་འདུན་པ་ལ་ཚན་རིག་བསླབ་པའི་གི་ལས་གཞི་ཡིན་ནི་རེད། རྣམ་པ་ཚོ་ལ་ཧ་ད་ཨ་ནི་ཚན་རིག་བསླབ་པའི་གོ་སྐབས་རག་དེ་ཚོ་ཚང་མ་ཨ་ནི་སྐུ་མདུན་གྱི་དགོངས་པ་དེ་འདྲ་བཞེས་ཙང་ཨ་ནི་ཐོབ་པ་ཅིག་རེད་བ། Because he thinks that he believes that science and Buddhism can learn from each other and support each other and inform each other. གང་ལ་ཁོང་སྐུ་མདུན་དགོངས་པ་གང་འདྲ་བཞེས་ཡོད་ལབ་ན། ཚན་རིག་དེང་སང་གི་ཚན་རིག་འདི་དང་ནང་ཆོས་བར་ལ་ཕར་ཚུར་ག་རེ་བྱེད་ཐུབ་རེད། གཉིས་གཅིག་གིས་གཅིག་ཕར་ཚུར་ཕན་གྲོགས་བྱེད་ཐུབ་ཡ། ད་ནང་བཞིན་ཨ་ནི་གཅིག་གིས་གཅིག་ཕར་ཚུར་ཤེས་བྱ་རྒྱ་སྐྱེད་བཏང་ཡ་ལ་ཕན་ཐོགས་ཀྱི་ཡོད་ཙང་ཨ་ནི་དེ་འདྲ་གི་ད་འབྲེལ་བ་ཤུགས་ཆེན་པོ་གཟིགས་ཙང་དེ་འདྲ་གི་ཁ་ལོ་ད་ལས་གཞི་དེ་འདྲ་འགོ་བཙུགས་པ་རེད། So let's look at all these scales from the very large to the very small. In this zoom, we will zoom in and we will start with a view of the universe. Every dot is a galaxy, so this is billions of light years across. And at the end, we will go inside a carbon atom to the very smallest subatomic scale, the quarks. ད་ཡང་ང་ཚོ་ག་པར་ལྟ་གི་ཡིན་ལབ་ན་ང་རང་ཚོ་གི་ནི་ཚད་གཞི་བཞག་སྟངས་ཅིག་ལ་ལྟ་གི་ཡིན་ད། ཚད་གཞི་ཆེ་ཤོས་ག་པ་ནས་འགོ་བཙུགས་དགོས་རེད། ས་ཕྱི་ལོགས་ནས་མར་འགོ་བཙུགས་དགོས་རེད་བ། ང་རང་ཚོ་དགུ་ཚིགས་དང་འཇིག་རྟེན་ཁམས་ནང་ལོགས་ཚད་གཞི་ཆེ་ཤོས་ཆགས་ཡོད་རེད་བ། ད་དེ་ཚོ་ཚེག་ནག་པོ་རེ་རེ་ཁོ་རང་དགུ་ཚིགས་རེ་རེ་མཚོན་གྱི་ཡོད་རེད་ད། དེ་ལབ་དུས་ག་ལ་ཧང་སང་གི་ཆེན་པོ་ཅིག་རེད་འདུག་བ། དེ་ཁོ་རང་ནང་ལོགས་ལ་ནི་འོད་ལོ་སྟོང་ཕྲག་མང་པོ་ས་ཡ་མང་པོ་འགྲོ་ཡ་གི་དུས་ཚོད་ཅིག་རེད་ད་ཟེར་བ། ད་དེ་ནས་པར་དེ་ནས་ཆེན་པོ་ནས་ཕྱིན་མར་མར་མར་གཏིང་ཟབ་ཟབ་ཟབ་འགྲོ་ནས་ཨ་ནི་རྡུལ་ཕྲན་ནང་ལོགས་ག་རེ་ག་རེ་འདུག་ད་མར་ས་མི་ཡོད་པ་འཛུལ་ཡ་ཡིན་ད་ཟེར། ང་ཚོ་ལོང་སྟོད་སྨད་ཆུང་ཆུང་ཅིག་ཡོད། Okay, so let's get a sense for the size of atoms, subatomic scale. So imagine you hold a little pin in your hand, and the head of the pin, you know how big that is. How many atoms could you fit across the head of a pin? ད་ཡང་ང་ཚོ་ཁ་ལ་ཚད་གཞི་ཁོ་རང་འཇལ་བྱེད་དུ་ར་སྦྱོང་བརྡར་ཅིག་བྱེད་ཀྱི་ཡིན་ད། དེ་དཔེ་ག་རེ་ཡིན་ལབ་ན་ཟེར་ར། ཁྱེད་རང་ཚོ་ལག་པ་ལ་ཁབ་ཅིག་འཁྱེར་ཡོད་ཆ་བཞག་ཟེར་ར། ཁབ་དེ་གི་རྩེ་དེ་ནང་སྒང་ལ་རྡུལ་ཕྲན་ག་ཚོད་ཤོང་གི་རེད་པས། ཁབ་ཀྱི་རྩེ་སྒང་ལ། Thousands, millions, billions, or trillions? སྟོང་ཕྲག་ཁ་ཤས་ཤོང་གི་རེད་པས། སྟོང་ཕྲག་གཅིག་ད་ལབ་ཡང་ས་ཡ་གཅིག་ཐེར་འབུམ་གཅིག་ཁྲག་ཁྲིག་གཅིག་ག་ཚོད་ཤོང་གི་རེད་པས། ཏིས་ཏེ། Okay. Yeah? Okay, some D, some B, some C, some of everything. Okay. The answer is this, an enormous number of atoms. ཁབ་ཀྱི་རྩེ་གཅིག་སྒང་ལ་ས་ཁྲག་ཁྲིག་གཅིག་ཤོང་གི་རེད། རྡུལ་ཕྲན། So we can, ཁྲག་ཁྲིག་གཅིག We can see how close you have to look inside normal matter to get to the scale of an atom. So we start with a grain of sand. You're familiar with sand from the ད་དང་པོ་mandala. ཁྱེད་རང་ཚོ་རྡུལ་ཕྲན་ཁོ་རང་གི་ཚད་གཞི་ཁོ་རང་ལྟ་དུས་ག་ལ་ཧང་སང་ཆུང་ཆུང་ཚད་ད་ཧང་སང་ཆུང་ཆུང་རེད་བ། So ད་དེའི་འགོ་ཚུགས་ཡ་ཆེད་དུ་ར་དང་པོ་ཉིད་ལ་ང་ཚོ་ག་པར་འགྲོ་གི་ལབ་ན་ཨ་ནི་བྱེ་མའི་རྡུལ་གཅིག་ལེན་གྱི་ཡིན་ད། བྱེ་མའི་རྡུལ་དེ་ར་ཨ་ནི་ལྡབ་10་ཟེར་ཆེར་བཏང་རྒྱུ་ཅིག་རེད། So zoom in 10 times and now we can see the grains. So this may be half millimeter, 1 millimeter. དེ་ལ་དེ་ད་བྱེ་མའི་གི་རྡུལ་རེ་རེ་ལྟ་དུས་ག་ལ་ད་བྱེ་མའི་རྡུལ་དེ་ཁྱེད་ཚང་མས་ཤེས་ཀྱི་རེད་བ། དེ་ལྡབ་10་བཏང་དུས་ཕ་གི་མཐོང་ས་ད་དེ་ལྡབ་250་ཡར་ཆེར་བཏང་ནས་པར་ཁོ་ར། བྱེ་མའི་རྡུལ་གཅིག་ལ། ལྡབ་2500། ཨ་མ་ད་དེ་ག་ཚོད་ད་སྟོང་ཕྲག་250། And this with an electron microscope, the patterns here now are at the level of single atoms, arranged in layers, like molecules. ད་འདི་ག་འདི་པར་ག་འདྲ་རྒྱབ་ལབ་ན་ཟེར་བྱེ་མའི་རྡུལ་གཅིག་འདི་ཨ་ནི་འདི་གློག་བརྒྱུད་ནས་ར་ཨ་ནི་ཕྲ་མཐོང་ཆེ་ཆེ་བྱོས་ཨ། འདི་ནང་ལ་ལྟ་བཞག་རྒྱུ་ཅིག་རེད། ད་འཕྲུལ་ཆས་ཧང་སང་ཡང་གི་ཤུགས་ཆེན་པོ་ཡོད་རྒྱུ་འདི་ནི་ན་ལྟ་དུས་ག་ལ་གར་དུ་བྱེ་མའི་རྡུལ་གཅིག་ཁོ་ན་ད་དེ་འདྲ་རིམ་པ་དེ་འདྲ་ཞིག་མཐོང་ཡོང་འདུག་ཨ། So let's investigate with a little experiment. But let me also remind you of the fact that even before people had accelerators and atom smashers, they had clever ideas to understand atoms. ད་ཁྱེད་རང་ཚོ་ངས་སྦྱོང་བརྡར་འགྲོ་ཆུང་ཆུང་བྱེད་ཀྱི་ཡིན་ཟེར་ར། རྡུལ་ཕྲན་ཁོ་རང་གི་ནི་ཆེ་ཚད་འགྲོ་དེ་ད་ཧ་གོ་ཡ་ཆེད་དུ། ད་དེང་སང་ཡིན་ན་ཆེ་ཚད་ཁོ་ཚད་ལས་ལོ་ཁ་ཤས་ཆགས་འོང་ན་འཕྲུལ་ཆས་ཡག་པོ་མང་པོ་ཡོད་རེད་བ། ཨེག་སི་ལེ་རེ་ཊར་ལ་འདུག་ཁོ་དང་པོ་ཉིད་ལ་ནང་ལོགས་བླུགས་དཀྲུག་དཀྲུག་བཏང་ངེས་བྱས། དེ་ནས་མར་ཚགས་བྱས་ལ་ད་མང་པོ་ཡོད་རེད། དེ་ཚོ་ཨེ་ཊམ་ཁེ་ར་ཤར་ལ་འདུག་ཁོ་རྡུང་ཁ་བརྒྱབ་ནས་ག་བྱེད་ཀྱི་འདུག་ག་ལྟ་ཡ་ཚང་མ་ཡོད་རེད་བ། དེ་འདྲའི་དེང་སང་མེད་པའི་སྔོན་མ་སྔོན་མ་དང་དེ་འདྲའི་མེད་པའི་སྐབས་ལ་མི་དེ་ཚོ་ཡི་ཁ་ཤས་ཀྱིས་ནི་རྡུལ་ཕྲན་ལ་ནི་དེ་འདྲ་ཞིག་རེད་ཤག་ལབ་ནས་དགའ་རོགས་སེམས་ལ་ད་བསམ་བློ་འཁོར་ཚར་བ་འདྲ་རེད། So remember the Greek philosopher we talked about before in the size and the edge of space. 2,500 years ago, they were aware of this dichotomy that either space is infinite, and that's maybe a difficulty, or it has an edge, and there's a conceptual problem with that also. ད་དཔེར་ན་ཆ་བཞག་ན་ཟེར་ར། ལོ་2500་སྔོན་ཁོ་རང་ནས་ཚན་རིག་པ་མང་པོ་ཅིག་གིས་ག་རེ་བཤད་ཡོད་ན། ང་རང་འཇིག་རྟེན་ཁམས་འདི་ཆེ་ཆུང་ག་ཚོད་ཡོད་རེད་ལབ་དུས་ག་ལ་ཁ་ཤས་ཀྱིས་འཇིག་རྟེན་ཁམས་འདི་ནི་ཆེ་ཆུང་མཐའ་མེད་པ་རེད་ལབ་ཀྱི་ཡོད་རེད་ཟེར་ར། མཐའ་མེད་པ་རེད་ལབ་ནས་ཡང་དཀའ་ངལ་ཞིག་འཕྲད་ཡོང་གི་རེད། ད་ག་ཚོད་བར་མཐའ་མེད་པ་ད་མཐའ་མེད་པ་ལབ་ནས་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་མ་རེད་མ་རེད། ང་ཚོ་འཇིག་རྟེན་ཁམས་འདི་མཐའ་ཡོད་པ་ཅིག་རེད། ཁོ་ཚད་གཞི་ངེས་ཅན་ཅིག་རེད་ལབ་ཀྱི་ཡོད་རེད། ཚད་གཞི་ངེས་ཅན་ཅིག་རེད་ལབ་ནས་ཡང་ད་དུང་ཡང་དཀའ་ངལ་ཞིག་འཕྲད་ཡོང་གི་རེད། Now, they had no evidence, but the Greeks decided that an infinite universe was difficult, uncomfortable, and so they decided the universe would have an edge, and they made the crystalline sphere for the stars. They imagined that there was a crystalline sphere. ད་འདི་ལབ་དུས་ནི་སྔོན་མ་སྔོན་མ་གྷི་རིག་དེ་ཚོ་གི་མང་ཆེ་ལྟ་གྲུབ་མཁས་པ་མང་ཆེ་སྔོན་མ་གྷི་རིག་ཆགས་ཡོང་འདུག་གྷི་རིག་དེ་ཚོ་ག་ལབ་ལབ་ན། ད་དེ་འདྲ་ཡིན་དེ་འདྲའི་དཀའ་ངལ་ཡོད་དུས་ག་ལ་ཟེར་ར། ཨ་ནི་ད་ང་ཚོ་ཡང་མིན་ན་ད་འཇིག་རྟེན་ཁམས་འདི་མཐའ་མེད་པ་བརྩི་བྱས་ན་དཀའ་ངལ་ཆེ་འདུག་དེ་ལབ་དུས་ང་རང་འཇིག་རྟེན་ཁམས་འདི་མཐའ་ཡོད་པ་ཅིག་བརྩི་གི་ཡིན་ད། མཐའ་ཡོད་པ་བརྩིས་ནས་ཨ་ནི་ང་ཚོས་ད་དེང་སང་ཁོང་ཚོས་མཐའ་ཡོད་པ་བརྩིས་ཙང་ཨ་ནི་ཁོ་རང་ཚོའི་སྐར་མ་དེ་ཚོ་ཚང་མ་ཨ་ནི་སྐར་མའི་གི་དབྱིབས་ནང་བཞིན་ཅིག་བྲིས་ཡོང་འདུག་དེ་འདྲས་བྱས་ནས་རི་མོ་ཅིག་བཀོད་བཞག་ཡོད་རེད། And in the same time, they imagined an experiment where you go down inside the atom or to the small scale. And the experiment in their head was that imagine you have a very sharp knife and you have a stone or some material, and you cut the stone in half, and then you cut in half, and you cut in half again, and you keep doing that. འདི་དང་མཉམ་དུ་ར་ཁོང་ཚོ་གིས་ད་ཕར་འཇིག་རྟེན་ཁམས་ལ་ཡར་ལྟ་གི་དེ་མཉམ་དུ་མར་ནང་ལོགས་ལ་ལྟ་ཡ་འགོ་བཙུགས་རེད། ད་རྡུལ་ཕྲན་ལབ་དུས་ག་ལ་མར་ག་འདྲ་ཆེ་ཆུང་ག་ཚོད་ཡོད་མེད་ལྟ་ག་འགྲོ་རེད། ད་འདི་ཁོང་ཚོ་ག་འདྲ་བྱེད་ལབ་ན། དཔེར་ན་ཆ་བཞག་ན་ཨ་ནི་རྡོ་ཅིག་ཡོད་ན་ཁོང་ཚོས་རྡོ་འདི་གཏུབ་པའི་གི་གྲི་འགྲོ་འཇོག་བྱེད། རྡོ་འདི་དང་པོ་ངས་ཕྱེད་ཀ་གཏུབ། ཡང་ཕྱེད་ཀའི་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་གི་ཕྱེད་ཀ་ད་ཆུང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 ་གཏུབ་བསྡད་པ་རེད། དེ་འདྲས་གཏུབ་ནས། And you keep doing it until you have a very small stone. And then after longer, you have a grain of sand. And just imagine you have a good enough knife and your eye is good enough, you can keep cutting and cutting and cutting. The question they asked is, what happens? Does that go forever or does it stop? ད་ད་དུང་རྡོ་དེ་མར་གཏུབ་གཏུབ་མཐའ་མ་ག་རེ་སླེབས་རེད་ན། རྡོ་དེ་ཁོ་རང་མར་ཆུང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 ་ཞིབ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 ་མར་འགྲོ་གི་རེད་བ། མཐའ་མ་བྱེ་མའི་རྡུལ་རྡོག་རྡོག་ཞིག་ལྷག་གི་མ་རེད་བ། ད་དུང་ཡང་དཔེར་ན་ང་ཚོ་དཔེ་བཞག་གི་ཡིན་ད། སེམས་ལ་ག་བཞག་ལབ་ན་ཟེར། ད་དུང་ཡང་རྡུལ་ཕྲན་ད་བྱེ་མའི་རྡུལ་ཆུང་ཆུང་འདི་ལྷག་རྒྱུ་འདི་ལས་ད་དུང་ཡང་ཕར་གཏུབ་ཕྱེད་ཀ་ཕྱེད་ཀ་གཏུབ་ཕྱེད་ཀ་ཕྱེད་ཀ་གཏུབ་བྱེད་པ་ན་ཟེར་བ། ད་ཁོ་ཚོ་དྲི་བ་ག་ལབ་ན་མཐའ་མ་ག་རེ་རག་གི་རེད་བས། ད་འདི་གཏུབ་ནས་ག་ཚོད་བར་གཏུབ་བསྡད་དགོས་རེད་བས། མུ་མཐུད་ནས་ད་གཏུབ་གཏུབ་བར་བསྡད་དགོས་རེད་བས། ག་འདྲ་བྱེད་ཀྱི་རེད་བས་ལབ་ནས་དྲི་བ་ཞིག་སླེབས་ཡོང་གི་རེད། And the logic is the same. Either it's infinite, you go infinitely small, or it's finite, and there's a limit. And the Greeks, in similar way, they decided that infinitely dividing matter was not reasonable. And so especially Democritus, the philosopher Democritus, supposed there was an end point, that you reach a fundamental unit that cannot be divided. ད་འདི་ལབ་དུས་ག་ལ་ད་དོགས་པ་གཉིས་པ་དོགས་པ་རང་འཇགས་ཤིག་སླེབས་རེད། ད་གིན་ཆེན་པོ་ག་ཚོད་ཡོད་ལབ་དུས་གཅིག་ཡོད་རེད་བ། ད་ནང་བཞིན་གཉིས་པ་འདི་ག་ལབ་ན་ཆུང་ཆུང་ག་ཚོད་ཡོད་ལབ་བྱ་འགྲོ་དུས་ག་ལ་ཡང་ཆུང་ཆུང་དཔེ་མཐའ་མེད་པ་གཏུབ་གཏུབ་མ་བསྡད་ནས་ད་ཆུང་ཆུང་དཔེ་མུ་མཐུད་ནས་གཏུབ་བསྡད་ཀྱི་ཡོད་རེད་བས། ཆུང་ཆུང་ཆུང་རྡུལ་ཕྲ་མོ་ཕྲ་མོ་ལབ་དུས་ག་ལ་ཡང་མིན་ན་མཐའ་ཡོད་པ་ཅིག་བཟོས་བཞག་ཡིན་པས། ག་རེ་བྱེད་ཀྱི་ཡིན་པས་ལབ་དུས་ཡང་ཁོང་ཚོ་གིས་གྷི་རིག་འདི་ཚོ་གི་ལྟ་གྲུབ་པ་འདི་ཚོ་གིས་ཨ་ནི་དོགས་པ་འདི་ལ་ཡང་ཁོང་ཚོ་ག་ལབ་རེད། ད་འདི་ཁག་པོ་ཞེ་དྲག་ཆགས་ཀྱི་འདུག་མཐའ་མེད་པ་ལབ་ན་ག་ཚོད་བར་དུ་མཐའ་མེད་པ་བཞག་དགོས་རེད། མཐའ་ཡོད་པ་བཞག་ན་ག་ཚོད་བར་དུ་བཞག་དགོས་རེད་ལབ་དུས་ག་ལ་ཁོང་ཚོས་དམིགས་བསལ་གྱི་ད་གྷི་རིག་ལྟ་གྲུབ་ནང་ལོགས་ནས་ཨ་ནི་ཌེ་མོ་ཀི་ཊས་ལབ་ཁོ་རང་གིས་ག་ལབ་ན་ཨ་ནི་ཁོ་མཐའ་ཡོད་པ་ཅིག་བཞག་དགོས་འདུག་ཁོ་མཐའ་ནི་མར་གཏུབ་ནི་འདི་ལས་ཆུང་བ་མི་འདུག་ལབ་ནི་ད་ཁོ་ཨེན་ཌ་པོའིན་ཊི་ལབ་ཀྱི་འདུག་མཐའ་མ་གནས་གཅིག་འདུག་ལབ་འདི་འདྲས་ཅིག་བཞག་དགོས་འདུག་ལབ་ནི་འདུག་ཐག་གཅོད་པ་ཅིག་རེད་ཁོ་རང་ཚོས། And so he called this an atom. And so 2,500 years ago, we had the hypothesis of atoms, but long before anyone could see an individual atom. དེ་ལ་དུས་ཁོང་ཚོས་ད་ཆུང་ཤོས་ཅིག་ཡོད་ར། ད་དེ་ནས་མ་ཐུབ་ཐུབ་མི་འདུག་ལབ་ནས་ད་ཐ་མ་ཅིག་བཞག་ཡ་ཅིག་ཡོད་ར། ཆུང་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 རྡུལ་ཕྲ་མོ་ཕྲ་མོ་དེ་ལ་ཁོང་ཚོས་ཀྱང་ནི་ཨེ་ཊམ་ལབ་ནས་མིང་སྤྲད་པ་རེད། དེ་ལ་དེ་ལོ་2500་སྔོན་ལ་ཨ་ནི་དངོས་ཡོད་གནས་ཚུལ་ལ་ཨེ་ཊམ་ལབ་དེ་མཐོང་ཐུབ་ཡ་འདྲ་གང་ཡང་ཡོད་མ་རེད། དེ་ནི་ཁོང་ཚོས་རྡུལ་ཕྲ་མོ་ཆུང་ཤོས་འདི་ལ་ནི་ཨེ་ཊམ་ལབ་ཀྱི་ཡིན་ད་ལབ་ནས་དུས་ད་བསམ་བློ་འཁོར་ཡ་ཅིག་ཡོད་ར། བསམ་བློ་ཨེ་ཊམ་ལབ་རྡུལ་ཕྲ་མོ་ལབ་འདི་ཡིན་ལབ་འདི་ལོ་2500་སྔོན་ནས་ནི་སླེབས་པ་ཅིག་རེད། Democritus had another very clever idea. He supposed that the individual atoms, the units, did not have the properties of taste or color or smell, but that those properties come from collections of atoms. So those secondary properties, the fact that it could be blue or it could be sour or it could smell like something, those only happen when you have collections of atoms. ད་ནང་བཞིན་ཡང་ད་ལྟ་གྲུབ་མཁས་དབང་ཨ་ནི་ཌེ་མོ་ཀྲི་ཊས་ལབ་དེ་ཁོ་རང་གི་གནས་ཚུལ་གཅིག་གནས་ཚུལ་གཉིས་པ་ཞིག་ལབ་རེད། གནས་ཚུལ་གཉིས་པ་དེ་ཡང་ཧང་སང་ཡག་པོ་ཞིག་ལབ་རེད། དེ་ག་ལབ་ན་ཁོ་རང་གི་ཨ་ནི་རྡུལ་ཕྲན་ཕྲ་མོ་ཕྲ་མོ་ཨེ་ཊམ་ལབ་དེ་ཁོ་རང་གཅིག་པུ་ཅིག་བསྡད་པ་ཡིན་ན་ཨ་ནི་ཁོ་ལ་ཁོ་རང་གི་ཁྱད་ཆོས་དཔེར་ན་དྲི་དང་ཁ་དོག་དང་རེག་བྱ་དང་ཁྱད་པར་ཅིག་ཡོད་མ་རེད་ལབ་རེད། ཨ་ནི་རྡུལ་ཕྲན་ཁོ་རང་ཨ་ནི་ཚུར་ཁོ་རང་ད་གཞུག་གུ་ཁ་དོག་སླེབས་དང་བྲོ་བ་དང་ཅིག་སླེབས་འབྱོར་བ་དེ་ཚོ་ག་དུས་སླེབས་པ་ན་རྡུལ་ཕྲན་གཞན་དག་ཨེ་ཊམ་ཁ་ཤས་མང་པོ་མཉམ་དུ་ཚུར་རུག་པ་ན་ཨ་ནི་གཞི་ནས་སླེབས་ཀྱི་ཡོད་རེད་ཟེར་ལབ་རེད། So we can do a simple experiment, and of course the Greeks could do this experiment too. I don't know if they did, and it will show us, it will give us an idea of how small the atom is with no complicated equipment. ད་བརྟག་དཔྱད་ཆུང་ཆུང་ཞིག་ཡིན་ད། དེ་བརྟག་དཔྱད་དེ་སྔོན་མ་སྔོན་མ་གྷི་རིག་གི་མི་རིགས་དེ་ཚོས་བྱས་ཡོད་རེད་ཟེར་བ། ཁོང་ཚོས་དེ་ན་བརྟག་དཔྱད་བྱེད་རྒྱུ་ནང་ལ་ང་ཚོ་ག་རེ་ཧ་གོ་ལབ་ན། ཨ་ནི་རྡུལ་ཨེ་ཊམ་ལབ་རྡུལ་ཕྲན་ལབ་དེ་ག་ཚོད་ཀྱི་ཆུང་ཆུང་ཡོད་མེད་དེ་དེ་གསལ་པོ་ཤེས་ཐུབ་ཀྱི་རེད། So maybe we'll see if we can gather around. So maybe if you move this chair and as many people as can come, so we can see into this. It's a simple experiment. Okay. So we have the water, it's simple, and we use this just so you can see the top of the water, just so we can see what's happening. ད་ང་ཚོ་ཆུ་ནི་འདུག་ཨ་ཟེར་ར། ཆུ་གི་ངོས་ད་གང་གང་གང་འདི་མེད་འདི་སྟོན་ཆེད་དུ་འདི་པ་འདི་འདི་བླུགས་ཡིན་ད། This is just to mark the surface so we can see it. Okay. དེ་གི་གང་འདི་མཐོང་ཡ་ཆེད་དུ། And we use some dishwashing liquid, detergent, and just one drop. I only want one drop. Squeeze it. Maybe squeeze it. Oh yeah, one drop. Two drops, three drops. Okay, but after the first drop, what did it do? What happened? ཐིགས་པ་གཅིག་གི་དུས་ཁ་ཕྱེ་སོང་ལ། Moved, Yeah, moved, yeah. Moved the pepper right to the side, all the way to the side. Some is at the bottom, but everything else went to the side. འདི་ར་དུས་ཐིགས་པ་གཅིག་རྒྱབ་པ་ཙམ་ཁ་ཕྱེ་སོང་ཆུ། འདི་ན་སྒང་ལ་འཁྱིལ་འདི་ངེད་ཀྱི་ད་ཚང་མ་སར་མར་འཛག་ཚར་འདུག་ཨ། པ་ཏི་ལྗིད་ཁོག་ཆེ་ཚང་མ་འཛག་ཚར་འདུག་ཨ། པ་ཏི་ཡང་ཡང་ཆུ་སྒང་ལ་རྒྱུ་ཚང་མ་ཁ་ཕྱེ་སོང་། ཕ་མཐའ་ལ་ཕར་འབུད་རྒྱག་བཏང་སོང་ཨ། Okay, that's it. Very simple. Now we have to decide what it means. ད་ཚར། བརྟག་དཔྱད་ཚར་སོང་། བརྟག་དཔྱད་ལས་སླ་པོ་ཚར་རེད་ས། But you expect technology? The tiny drop made the pepper move. It doesn't mean the soap did not disappear. It spread out on the surface, and so the drop of soap changed its shape. འདི་དོན་དག་ག་ལབ་ལབ་ན་ཟེར་བ། ང་ཚོ་ད་ལྟ་སྣོད་ཆས་བཀྲུ་གི་ཐིགས་པ་གཅིག་བླུགས་སོང་ཨ། འདི་བླུགས་དུས་ག་ལ་ཁོ་རང་གི་འདི་ནང་ལ་ཡི་ཙི་གི་རྣམ་པ་འདི་ཚོ་ཁྱོད་འགྱུར་བ་འགྲོ་ཡོད་མ་རེད། ཁོ་རང་གི་གྲུབ་ཆ་ཚང་མ་ཁོ་རང་གི་ཁྱད་ཆོས་དང་འགྱུར་བ་འགྲོ་ཡོད་མ་རེད། ཡིན་ནའི་ག་རེ་བྱས་ན་ཁོ་མར་བླུགས་པ་དང་འདི་སྒང་ལ་འཁྱིལ་བསྡད་མཁན་གྱི་ཇ་པ་ཏི་འདི་ཚང་མ་ཕར་ཚ་ལ་གོ་ག་ཅིག་འགྲོ་ལབ་ན་ཐིགས་པ་འདི་ཁོ་རང་གི་དབྱིབས་འགྱུར་བ་བཏང་རེད། ཐ་མ་ངས་རྡོག་རྡོག་བྱོས་ར་མར་འགྲོ་ར་ཆུ་ནང་འཛུལ་བ་དང་ཁོ་ལེབ་ལེབ་ཆགས་ན་ཞིག་ལེབ་ཆགས་དུས་ཨ་ནི་མཐའ་ལ་ཁོ་རང་གོ་བ་འཛག་འདི་ནས་ཕར་ཡོད་རྒྱུ་ཚང་མ་གི་ཨ་ནི་འཁྱིལ་རྒྱུ་ཚང་མ་ཕར་འབུད་རྒྱག་བཏང་གི་ར་ལེབ་ལེབ་ཆགས་ན་འོ་འདི་ཆགས་པ་རེད། So what happened was something that before was a small sphere turned into, if this like a beer mat, turned into a cylinder, a very, very thin cylinder. ག་རེ་བྱས་ལབ་ན་ཟེར་བ། ད་གིན་སྔོན་ལ་མར་འཛག་རྒྱུ་འདི་ཀྲོ་ལེ་ནང་བཞིན་ཤེལ་ཏོག་ནང་བཞིན་རིལ་རིལ་རྡོག་རྡོག་བྱོས་ར་བ། འདི་ཆུ་ནང་མར་འཛག་པ་དང་ཁ་ཤས་རེད། ཁོ་ངོས་ལེབ་ལེབ་ནང་བཞིན་ཕར་ཆགས་པ་རེད། འདི་ནང་བཞིན་ལེབ་ལེབ་ཕར་ཆགས་པ་རེད། And so now we can do some very simple mathematics to figure out the size of the atom. ད་འདི་ལ་དེ་འདྲའི་ཧ་གོ་དུས་ག་ལ་ང་ཚོས་ཨ་ནི་རྡུལ་ཕྲན་ཁོ་རང་གི་ཆེ་ཆུང་ག་ཚོད་ཡོད་མེད་འདི་ར་ཨང་རྩིས་ཁོ་རང་རྒྱག་ནས་ཨ་ནི་ཚད་འཇལ་ཐུབ་ཀྱི་ཡོད་རེད། So I won't spend too long on the mathematics, but basically, since the drop turned into a cylinder, we just say the volume of the sphere equals the volume of the cylinder, the volume of the sphere before equals the volume of the cylinder after, because nothing was lost, it just changed shape. ད་འདི་ཁོ་ལ་ཨང་རྩིས་ཏོག་ཙམ་ཡོད་རེད། ཨང་རྩིས་དེ་ངས་མགོ་རྙོག་པོ་ཞེ་དྲག་ལབ་ཀྱི་མེད། ལས་སླ་པོ་ཞིག་བཤད་པ་ཡིན་ན་ཟེར་ར། དང་པོ་སྔོན་ལ་ཐིགས་པ་དེ་ཁོ་དབྱིབས་སྒོར་སྒོར་འགྲོ་ཡོད་པའི་སྐབས་ལ་ར། ཁོ་རང་ནང་ལོགས་ཀྱི་ཤོང་ཚད་ཀྱི་ཚད་འབྱོར་བ། ད་འདི་མར་ཆུ་ནང་ཟག་དུས་ག་ལ་ཁོ་ལེབ་ལེབ་ཆགས་དེ་ནས་ཁོ་ཤོང་ཚད་ཚད་དེ་འགྱུར་བ་ཁྱོན་འགྲོ་ཡོད་མ་རེད། ཁོ་དབྱིབས་འགྱུར་བ་འགྲོ་ར་མ་གཞི་ཁོ་རང་ཆེར་དང་ཆུང་རུ་ཁྱོན་འགྲོ་ཡོད་མ་རེད་བ། དེ་ལས་དུས་ཁོ་གཉིས་གཉིས་ཀྱི་ཤོང་ཚད་དེ་གཅིག་པ་བཞག་གི་ཡིན་ད། So now we have simple equation. The r is the radius of the drop, about 1 millimeter, 2 millimeter total. And the only things we don't know, the other things are the radius of the dish and the thickness. That's what we want to find out, the thickness. What layer did the drop make on the surface? དེ་ད་ང་ཚོ་ཨང་རྩིས་ཁོ་རང་གི་རྩིས་རྒྱག་ནི་ར་ག་རེ་རག་གོ་ལབ་ན་ཟེར་ར། ཨ་ནི་དང་པོ་ངས་ཐིགས་པ་འདི་ཡི་ཙི་བླུགས་ཡས་འདི་ཡི་ཙི་ག་ཐིགས་པ་འབྱོར་བ། ཐིགས་པ་འདི་ཁོ་རང་གི་ཁོ་སྒོར་སྒོར་ཞིག་བཟོས་པ་ན་སྒོར་སྒོར་ལབ་དུས་ཁོ་ནང་ལོགས་ཀྱི་ཚངས་ཕྱེད་ག་ཚོད་ཡོད་མེད། ཚངས་ཐིག་ལ་འདི་གང་ཚ་ལབ་གོ་ར། ཚངས་ཕྱེད་ཨར་ལ་རེ་ཌི་ཡས་ལབ་ལ་ཚངས་ཕྱེད་ག་ཚོད་ཡོད་མེད་འདི་ང་ཚོ་ཧ་གོ་གོ་རེད། ཡིན་ན་ང་ཚོ་ག་རེ་ཧ་གོ་གོ་མ་ལབ་ན་ཟེར་ར། ཐིགས་པ་འདི་མར་ཟག་དུས་ག་ལ་ངོས་ལེབ་ལེབ་ཆགས་དུས་ག་ལ། ལེབ་ལེབ་ཆགས་ཚར་བའི་རྗེས་ལ་ཁོའི་ཚངས་ཕྱེད་ག་ཚོད་མེད་འདི་ང་ཚོ་ཤེས་ཀྱི་ཡོད་མ་རེད། ད་ནང་བཞིན་ཁོ་རང་གི་མཐུག་ཚད་ག་ཚོད་ཡོད་མེད་ལེབ་ལེབ་འདི་ག་ཚོད་ལེབ་ལེབ་རྦད་ངོས་ལེབ་ལེབ་ལབ་དུས་རྦད་ཁོ་རང་ལེབ་ལེབ་ཆགས་རེད་པས། ཡང་ན་ཏོག་ཙམ་འདི་རུ་ཆགས་རེད་པས། འདི་མཐུག་ཚད་ག་ཚོད་ཆགས་མེད་འདི་ང་ཚོ་ཤེས་ཀྱི་ཡོད་མ་རེད། So without worrying about the math too much, you can see that with this being one, this whole side is about 1 in cubic millimeters. And because it's spread over a large area, the radius squared is a large number. So we will make t equals 1 divided by a large number. དེ་ལབ་དུས་ག་ལ་ཟེར་ད་དེ་ཨང་རྩིས་ཏོག་ཙམ་མགོ་རྙོག་པོ་ཡིན་ནོ་ར། ག་ལ་ནི་རྒན་ལགས་ཁོ་རང་ཚོ་གི་ད་དེ་ཐིགས་པ་དེ་ཁོ་རང་སྒོར་སྒོར་ཡིན་པའི་སྐབས་ལ་ཁོ་རང་ཚངས་ཕྱེད་དེ་ང་ཚོ་གཅིག་བརྩི་གི་ཡིན་ད། གཅིག་བརྩི་བས་ན་ཨ་ནི་ཁོ་སྟོན་གྲངས་གསུམ་ལབ་དོ། ཁིའུབ་ལབ་དོ། དེ་ཐིགས་པ་ཁོ་རང་ཚངས་ཕྱེད་དེ་སྟོན་གྲངས་གསུམ་ལ་འགྱུར་ལར། ཨ་ནི་འདི་ལབ་དུས་ག་ཁོ་གཅིག་ཡིན་ན་ཁོ་ཨང་ཀི་གང་ཚ་ག་ཚོད་ཆགས་རེད། གཅིག་ཆགས་འགྲོ་གི་རེད་ལར། གཅིག་ཆགས་རེད། ཨ་ནི་ང་ཚོ་འདི་ངོས་ལེབ་ལེབ་ཆགས་ཚར་བའི་རྗེས་ལ་ཨ་ནི་ཁོ་གི་ཚངས་ཕྱེད་འགྲོ་འདི་500་ད་ཆེན་པོ་ཞེ་པོ་ཡོད་ཙང་500་བརྩི་གི་ཡིན་ད། ག་ལ་ལེབ་ལེབ་རྦད་ཕར་ཆགས་རེད་བ། ཆགས་དུས་ག་500་བརྩི་བ་ཡིན་ན་ཨ་ནི་ཁོ་གི་མཐུག་ཚད་ག་ཚོད་ལབ་ན་མཐུག་ཚད་དེ་ཨ་ནི་ཚུར་འཁྱེར་འོང་ན་ཧ་གོ་རེད་ལར། ད་འདི་ཨང་རྩིས་དེ་ལ་བྲིས་དོ་རྒན་ལགས་ཀྱིས། So I will just quickly go to the math. You can check for yourself if you want. But the answer is that T, the thickness of this layer where the soap is now, is 1/200,000th of a millimeter, or 1/5,000,000th of an inch. ད་ད་ལྟ་ཨང་རྩིས་གང་ཚ་འགྲོ་ནས་ང་ཚོ་ག་རེ་ཧ་གོ་ལབ་ན་ཟེར་བ། ཐིགས་པ་དེ་མར་འགྲོ་ཚར་བའི་སྐོར་ལ་ཁོ་ངོས་ལེབ་ལེབ་ཕར་ཆགས་འགྲོ་དུས་ག་ལ་ངོས་ལེབ་ལེབ་དེ་གི་མཐུག་ཚད་ག་ཚོད་ཡོད་ལབ་ན། ཨ་ནི་ཨང་རྩིས་ཀྱི་ཐོག་ལ་བརྒྱབ་ནས་ང་ཚོ་ག་རེ་ཤེས་གོ་ལབ་ན། ཨ་ནི་མི་ལི་མི་ཊར། ཨ་ནི་ས་ཡ་གཉིས་ར། འབུམ་གཉིས། འབུམ་གཉིས་ཀྱི་ཆ་གཅིག་རེད། So this simple experiment shows that the atom is maybe, you know, take one hair, thousands of times, at least thousands of times smaller than the thickness of a human hair. And it's invisibly small. You cannot see it, that's that small. དེ་ལ་རྡུལ་ཕྲན་ཁོ་སྐྲ་ཕྲུག་ད་འདི་གམ་ཕྲ་བོ་ཡོད་རེད། ག་ཚོད་ད་འདོད་བལྟས་ན་ང་རང་ཚོ་སྐྲ་རྐང་གཅིག་མར་བཀོག་ན། སྐྲ་རྐང་གཅིག་གི་ཁོ་སྦོམ་ཚད་འགྲོ་འབྱོར་བ་མཐུག་ཚད་འགྲོ་འབྱོར་བ། མཐུག་ཚད་འདི་ལས་ད་འདོད་ལྡབ་སྟོང་ཕྲག་ཞིག་མར་སྲབ་པ་ཡོད་རེད། ད་འདི་གམ་ཞིག་ཕྲ་བོ་ཡོད་རེད་ལབ་རྡུལ་ཕྲན་ལས་དེ་ཕྲ་ལོས། And this is just an upper limit because we just used this tub, but you can see it pushed quite hard. If you had a bath, a bathtub would make a bigger area. So this number would be bigger, so this number would be smaller. And if you do this experiment carefully, you can make a situation where the layer is one molecule thick. ད་འདི་འདི་ག་རང་བརྟག་དཔྱད་དེ་འདི་སྡོང་པོའི་རོ་ཆུང་ཆུང་དེ་ལ་བྱེད་རོགས། ནི་ད་གལ་སྲིད་བརྟག་དཔྱད་བྱེད་ས་འདི་ལས་ཆེ་ཡོད་ན། ཨ་ནི་ཁོ་ཐིགས་པ་འདི་སྲབ་རུ་འགྲོ་ཡ་འདི་ལས་གང་ལས་སྲབ་རུ་འགྲོ་གི་ཡོད་རེད་ལ། So now we have the size of atoms in view. And, you know, compared to the grain of sand, they are incredibly small. So even a grain of sand has an enormous number of atoms. The grain of sand, 0.2 millimeters, remember our sun in the scale model. This tiny piece of matter has this number of atoms in it. ད་ང་ཚོ་རྡུལ་ཕྲན་ཁོ་རང་གི་ཆེ་ཆུང་ལ་ཏོག་ཙམ་དགའ་རོགས་ཧ་གོ་དགོས་རེད་བ། དཔེ་ཆ་བཞག་ན་ད་མཛུབ་གུ་འདི་ག་ལ་ཉིད་ཀྱི་བྱེ་མའི་རྡུལ་གཅིག་བྱེ་རྡུལ་གཅིག་གི་ནང་ལོགས་ལ་རྡུལ་ཕྲན་ག་ཚོད་ཤོང་ཐུབ་ཀྱི་ཡོད་ལབ་ན་ཨ་ནི་10་ག་ལ་སྟོང་ཕྲག་19། ད་འདི་མང་པོ་ཤོང་ཐུབ་ཀྱི་རེད། 10་བྱས་ལ་ཀླད་ཀོར་19་རྒྱབ་19་རྒྱབ་ལབ་དགོས་རེད། དེ་འདྲ་མང་པོ་ཡོད་རེད། ད་བྱེ་མའི་རྡུལ་གཅིག་ནང་ལོགས་ལ་རྡུལ་ཕྲན་ཨེ་ཊམ་ལབ་འདི། What about a geshe? How many atoms in a geshe? Maybe A Geshe who likes momos has a few extra atoms, maybe. I don't know. Do you like momos? How do you know that I like momos? I don't know. I'm guessing. I like them. All good people like momos. Okay. Well, anyway, so all Geshes are about the same mass in this calculation, and a typical person, doesn't have to be Geshe, could be me, could be Palden, it has this many atoms. ད་མི་གཅིག་ནང་ལོགས་ལ་རྡུལ་ཕྲན་ག་ཚོད་ཡོད་རེད་ལབ་ན་ཟེར་ར། ཨ་ནི་ད་ང་ཚོ་ཚང་མ་ང་ཚོ་འཛིན་གྲྭ་ནང་མང་ཨ་ནི་མི་ཚང་མ་ལྗིད་ཚད་གཅིག་པ་རོ་ཞིག་རེད་འདུག་ཨ། དེ་ལབ་དུས་ག་ལ་དཔེར་ན་མི་ད་མི་ག་འདྲས་ཞིག་ནས་འགྲིག་གོ་རེད། དཔེར་ན་མི་དཀྱུས་མ་རྒན་ལགས་ཁོ་རང་ཡིན་རེད། ང་ཚོ་ནང་ལ་ནས་རེད། ཨ་ནི་ང་ཚོའི་མི་གཟུགས་པོ་གཅིག་ནང་ལོགས་ལ་རྡུལ་ཕྲན་ཨ་ནི་10་ག་ལ་སྟོང་ཕྲག་28་ཡིན་རེད། ད་10་རྗེས་ལ་ཀླད་ཀོར་28་བརྒྱབ། དེ་འདྲ་མང་པོ་ཡོད་རེད། གྲངས་ཀ་ག་ཚོད་ཆགས་ཀྱི་ནས། Now, when we calculate the number of atoms, we have to be careful and pay attention to what the chemical composition is. And for a human, 70% of what we are made of is water, H2O. And so it's hydrogen atoms and oxygen. And then a lot of the rest is carbon, because we are carbon life forms. So this number includes a calculation of the chemistry of what a person is made of. ད་ང་ཚོ་རྡུལ་ཕྲན་ཁོ་རང་མང་པོ་ཤེས་དགོས་རེད་དེ། རྡུལ་ཕྲན་ཁོ་རང་ནང་ལོགས་ལ་རྡུལ་ཕྲན་ག་རེ་ཡིན་མིན་འདི་ཤེས་དགོས་རེད་བ། དཔེར་ན་ཆ་བཞག་ན་ང་ཚོ་མི་ལ་བཤད་དུས་ག་ལ་མི་གི་ནང་ལོགས་ལ་གཟུགས་པོ་གཅིག་ནང་ལོགས་ལ་རྡུལ་ཕྲན་ཨ་ནི་10་ག་ལ་སྟོང་ཕྲག་28་དེ་འདྲ་ཡོད་ལབ་དུས་ག་ལ་ཡིན་ནའི་འདི་ཚང་མ་རྡུལ་ཕྲན་ག་རེ་རེད་བས། རྡུལ་ཕྲན་མང་ཆེ་ནི་ག་ལ་ང་ཚོ་མི་འདི་ག་རེ་གྲུབ་བཞག་པ་རེད། བརྒྱ་ཆ་75་ལྷག་ཅིག་ཆུ་གིས་བཟོས་པ་རེད་བ། ཆུ་ལབ་དུས་ག་ལ་ཆུ་ག་རེ་གྲུབ་རེད། རྩ་རྫས་གཙོ་བོ་གཉིས་ཡོད་བ། ཧའི་ཌྲོ་ཇན་ལབ་ཡ་ཅིག་དང་ཡང་རླུང་དང་ཨོག་སི་ཇན་སྲོག་འཛིན་རླུང་དེ་གཉིས་བཟོས་པ་རེད་བ། དེ་ལབ་དུས་ང་ཚོའི་གཟུགས་པོ་ནང་ལོགས་ཡོད་མཁན་གྱི་རྡུལ་ཕྲན་མང་ཆེ་ག་རེ་རེད་ན་ཨ་ནི་ཡང་རླུང་དང་ཨ་ནི་སྲོག་འཛིན་རླུང་དེ་གཉིས་གཉིས་ཀྱི་རྡུལ་ཕྲན་ཆགས་བསྡད་ཡོད་རེད། ད་དུང་ཡང་རྡུལ་ཕྲན་གཞན་དག་མང་པོ་ཡོད་རེད། དཔེར་ན་ཀར་བོན་ལབ་རྡུལ་ཕྲན་དེ་དཔེ་མང་པོ་ཡོད་རེད། ང་ཚོ་མི་སྲོག་ཆགས་སུ་ཡིན་ནའི་ཀར་བོན་མེད་ན་བསྡད་ཐུབ་ཀྱི་ཡོད་མ་རེད་བ། འོ་འདི་གི། So another, no, stay with the backs. Okay. So another, we have to make another important distinction in different scales in the universe. On the small scales, the grain of sand, a person, a planet, a moon, the structure, the solid, is maintained by the electrical force. That is the force that holds atoms together. ད་ང་ཚོ་རྡུལ་ཕྲན་སྐོར་བཤད་དུས་ག་ལ་བྱེ་མའི་རྡུལ་ནང་རྡུལ་ཕྲན་ག་ཚོད་ཡོད་རེད། མིའི་གཟུགས་པོ་ནང་རྡུལ་ཕྲན་ག་ཚོད་ཡོད་རེད། གཟའ་དེ་ནང་རྡུལ་ཕྲན་ག་ཚོད་ཡོད་རེད། ཟླ་བའི་ནང་རྡུལ་ཕྲན་ག་ཚོད་ཡོད་རེད། མང་པོ་བཤད་ཡོང་གི་རེད་བ། ཡིན་ནའི་འདི་ཚོ་ཚང་མ་ག་རེ་འདུག་མཁྲེགས་གཟུགས་ཅིག་རེད་འདུག་བ། ང་ཚོ་མི་འདི་མཁྲེགས་པོ་གཟུགས་པོ་ད་སོ་ལིཌ་ལ་བརྩི་གི་རེད་བ། མཁྲེགས་གཟུགས་ངོ་བོ་བརྩི་གི་རེད་བ། དེ་ལབ་དུས་ད་ང་ཚོའི་ནང་ཡོད་མཁན་རྡུལ་ཕྲན་འདི་ཨ་ནི་མཁྲེགས་གཟུགས་ངོ་བོ་ལ་ག་འདྲས་སླེབས་ལབ་ན། རྡུལ་ཕྲན་ཁོ་རང་ནང་ལོགས་ཡོད་མཁན་ཨ་ནི་གློག་ཁབ་ལེན་གྱི་ཤུགས་ཡོད་ཨ། དེའི་ཤུགས་རྐྱེན་པས་ཨ་ནི་ཁོ་མཁྲེགས་གཟུགས་ཆགས་ཡོད་རེད། And the electrical force is a much stronger force than the gravity. So for small objects, like people and planets and mountains and grains of sand, the electrical force is the dominant force. ད་ང་ཚོའི་གི་གློག་གི་ཤུགས་ལབ་ཡ་ཅིག་ལ་གློག་ཤུགས་ལབ་ཡ་འདི་ཨ་ནི་འཐེན་ཤུགས་ལས་རྦད་ཁོ་རང་གི་ཤུགས་ཆེ་ཡོད་རེད། དངོས་པོ་ག་ཚོད་ཀྱི་ཆུང་བ་ན་དེ་ནང་ལ་གློག་ཤུགས་ཀྱི་ཤུགས་འདི་འཐེན་ཤུགས་དང་བསྡུར་ན་གློག་ཤུགས་ཤུགས་དེ་རྦད་ཤུགས་ཆེ་ཡོད་རེད་ད། དངོས་པོ་ཆུང་ཆུང་ལབ་དུས་ག་ལ་མི་ཡིན་ནའི་རེད། བྱེ་མའི་རྡུལ་ཅིག་ཡིན་ནའི་རེད། རི་འདྲ་བོ་ཡིན་ནའི་རེད། ད་འཇིག་རྟེན་ཁམས་ན་བརྩིས་ན་རི་དེ་ཚོ་ཆུང་ཆུང་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་ཚོ་ནང་ལོགས་ལ་འཐེན་ཤུགས་ཡོད་ཡོད་དེ་ནས་གློག་ཤུགས་དེ་ཤུགས་ཆེ་ཡོད་རེད། But for larger objects like stars and galaxies in the universe, gravity is the dominant force, and its behavior is really described most simply by gravity. ད་ཡིན་ནའི་དངོས་པོ་ཆེན་པོ་ཆེན་པོ་ནང་ལོགས་ཆ་ན་ཨ་ནི་སྐར་མ་དང་ད་ག་ནང་བཞིན་དགུ་ཚིགས་དང་དེ་འདྲ་ལྟ་ག་འགྲོ་དུས་ག་ལ་སུ་ར་ཨ་ནི་དེ་ཚོའི་ནང་ལོགས་ལ་ཨ་ནི་ཁོ་གློག་ཤུགས་དང་འཐེན་ཤུགས་བསྡུར་ན་འཐེན་ཤུགས་དེ་ཤུགས་ཆེ་ཡོད་རེད། འཐེན་ཤུགས་དེ་ཤུགས་ཆེ་ཡོད། ང་ཚོ་ག་འདྲ་ཧ་གོ་ལབ་ན་ཁོ་རང་གི་སྤྱོད་པ་བྱེད་སྟངས་ལྟ་དུས་ག་ལ་འཐེན་ཤུགས་དེ་གི་ཤུགས་རྐྱེན་ཆེ་འགྲིག་ཡོད་ཅེས་མཐོང་གི་ཡོད་ཙང་ནི་ང་ཚོ་འཐེན་ཤུགས་དེ་ཤུགས་ཆེ་ཡོད་ཧ་གོ་གི་རེད། So for we look at an object that is governed by gravity, the shape is maintained by gravity. Gravity is the source, the original source of the energy that comes out of the sun. And the number of atoms in a typical star like the sun is this number. ད་དཔེ་ཆ་བཞག་ན་ང་ཚོས་དཔེ་མཚོན་གཅིག་བཞག་པ་ན་ང་རང་ཚོ་ཉི་མ་དེ་ཆ་བཞག་པ་ན། ང་ཚོའི་ཉི་མ་དེ་ག་རེ་ལབ་ན་ཟེར་བ། ཨ་ནི་འཐེན་ཤུགས་ཀྱི་རྐྱེན་པས་ཚུར་གྲུབ་བཞག་པ་ཞིག་དང་ཨ་ནི་ཆགས་པ་ཅིག་གསལ་པོ་ཞེ་པོ་ཤེས་ཐུབ་ཀྱི་རེད་བ། དེ་ལབ་དུས་ཉི་མའི་ནང་ལོགས་ལ་རྡུལ་ཕྲན་ག་ཚོད་ཡོད་རེད་ན། ཨ་ནི་ད་གིན་ངས་ལབ་དུས་འདི་མོ་ཡོད་རེད། And then we can go all the way up to the largest objects in the universe. We have galaxies, of course. We've talked about galaxies. A typical galaxy has hundreds of billions of stars, and so the total number of atoms in a galaxy is this. And for most of cosmic matter, the chemistry is fairly simple because 99.9% of the atoms in the universe are hydrogen and helium. So the calculation is very easy. ད་ད་ག་ནང་བཞིན་འདི་ལས་ཆེ་བ་འགྲོ་ན་ར་ང་ཚོ་དགུ་ཚིགས་ལྟ་བ་ན། ང་རང་ཚོ་དགུ་ཚིགས་ནང་ལོགས་ལ་ཡང་ཧང་སང་གི་སྐར་མ་མང་པོ་བྱས། ད་དེ་ཚང་མ་མང་ཆེ་ག་འདྲས་སེ་འཐེན་ཤུགས་རྐྱེན་པས་ཚུར་ཆགས་བསྡད་པ་ཅིག་རེད་བ། སྐར་མ་དེ་ཚང་མ་འདུག་བསྡད་དགོས་འདི་འཐེན་ཤུགས་རྐྱེན་པས་ད་བསྡད་ཀྱི་ཡོད་རེད་བ། དེ་ལས་དེ་ཡང་དགུ་ཚིགས་ནང་ལོགས་ལ་ཨ་ནི་རྡུལ་ཕྲན་ག་ཚོད་ཡོད་ལབ་ན་རྡུལ་ཕྲན་ཨ་ནི་10་ག་ལ་ལྟོས་ན་69་དེ་འདྲས་མང་པོ་ཡོད་རེད། ད་ད་ནང་བཞིན་རྡུལ་ཕྲན་དེ་ཚང་མ་ག་རེ་རེད་ལབ་ན་སྤྱིར་བཏང་ང་ཚོ་ཡང་ལས་སླ་བོ་ཞིག་ཤེས་ཐུབ་ཀྱི་རེད། གང་ལབ་ན་ང་རང་ཚོ་འཇིག་རྟེན་ཁམས་ནང་ལོགས་ལ་མང་ཆེ་སྐར་མ་དང་དེ་ཚང་མ་ག་རེ་གིས་གྲུབ་བཞག་པ་རེད། ཧའི་ཌྲོ་ཇན་ལབ་ཡ་དེ་དང་ཧི་ལི་ཡམ་ལབ་ཡ་དེ། དེ་རྩ་རྫས་དེ་གཉིས་ཀྱིས་གྲུབ་བཞག་པ་ཅིག་རེད་བ། དེ་ལབ་དུས་ག་ལ་རྡུལ་ཕྲན་དེ་ཚང་མ་དེ་གཉིས་གཉིས་ཀྱི་རྡུལ་ཕྲན་ཆགས་བསྡད་ཡོད་རེད། 99.99%་ཨ་ནི་རྡུལ་ཕྲན་དེ་གཉིས་རིགས་དེ་གཉིས་གཉིས་ཀྱི་རྡུལ་ཕྲན་རེད། And then for the entire universe, we count all the galaxies. And I've given you that number, but actually I'm going to have you do an estimate too. So the picture you have of the Hubble Deep Field, somebody have it with them? པར་དེ་ཡོད་ང་ཚོ་འཇིག་རྟེན་ཁམས་ཀྱི་པར་དེ། The galaxies. པར་རྩ་ཆེན་པོ་དེ། Right, I just need to borrow one. Yeah. So I'm going to, in a couple of days, you're going to do an experiment where you actually count, and then we project an estimate of the number of galaxies in the universe. ད་འདི་ནང་ལོགས་ལ་ད་ད་ལྟ་ག་ལ་ན་ང་རང་ཚོ་ད་ད་གིན་སྔོན་ལ་དགུ་ཚིགས་ཤིག་ད་དགུ་ཚིགས་ལས་ཆེ་བ་འགྲོ་ན་ང་རང་ཚོ་འཇིག་རྟེན་ཁམས་གང་ཚང་བརྩི་བ་ན། འཇིག་རྟེན་ཁམས་ནང་ལོགས་ལ་དགུ་ཚིགས་ཚང་མ་བརྩི་བ་ན་འདི་ཚང་མ་ནང་ལ་རྡུལ་ཕྲན་ག་ཚོད་ཡོད་ལབ་ན་ཟེར་ར། ད་ཁྱེད་རང་ཚོ་པར་དེ་བར་ལྟ་བ་ན། གྲངས་ཀ་བརྩི་བསྡད་པ་ན། ད་དེ་ཁྱེད་རང་གཞུག་གུ་ཉི་མ་གཅིག་གཉིས་ཅིག་ལ་སྦྱོང་བརྡར་སྤྲད་ཀྱི་ཡིན། འདི་གང་ཚང་གྲངས་ཀ་བརྩི་ཡས་ཀྱི། གྲངས་ཀ་བརྩི་ནས་ག་ཚོད་ཟིན་མེད་ཅེས་སོ་སོ་གྲངས་ཀ་བརྩི་ནས་བཤད་པ་ནི་རེད། ཡང་དགོང་དག་ད་གྲངས་ཀ་བརྩི་ན་འགྲིག་གོ་ད་མ་ཉན་ཉན་ལ། གཉིད་ཤོར་ཡག་པོ་རེད། བརྩི་ན་འགྲིག་གོ་རེད། ཡང་སང་ཉིན་སྦྱོང་བརྡར་བྱེད་པ་ལ་ག་ཚོད་ཡོད་མེད་རོབ་རྩིས་འདི་གཞུག་གུ་ང་ཚོ་ཡར་སྟོན་ཡོང་གི་ཡིན། Yeah, there are a lot of galaxies. It will take you a while. I hope you didn't have any plans. This may take a couple of years. You're not busy, I hope. ང་ཚོ་ནི་ང་རང་འཇིག་རྟེན་ཁམས་ནང་ལོགས་ལ་དགུ་ཚིགས་ཁང་ས་མང་པོ་ཡོད་རེད་བ། གྲངས་ཀ་བརྩི་ག་རོ་འགོར་གི་ད། ལོ་ཁ་ཤས་ཤིག་ཁྱེད་རང་ཚོ་ལོ་ཁ་ཤས་དུས་ཚོད་བཏང་ཚུགས་ས་རེད་བ། བྲེལ་བ་ཞེ་དྲག་མེད་བ་ལ། Well, I know you have the patience for it because another monk told me that he once did a set of mantras for the Buddha of Compassion and he counted a million of those. So I know counting to a million is no problem for you. ངས་ལ་ངས་དུ་བསམ་ན་ཁྱེད་རང་ཚོ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད་བསམ་གྱི་འདུག་གྲངས་ཀ་བརྩི་འདི་ཚོ། ག་ལ་ཁྱེད་ཚོ་ཏོག་ཙམ་འདི་སྦྱོང་བརྡར་ཡོད་རེད་བ། ཁ་སང་སྐུ་ཞབས་ཅིག་གིས་ལབ་སོང་། ཁོ་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡ་འདི་ཨ་ནི་ཚར་ས་ཡ་1་འདི་བསགས་ཀྱི་ཡོད་ལབ་འདུག་ད་ས་ཡ་འདི་བསགས་ཐུབ་ཀྱི་ཡོད་ན་ད་འདི་གྲངས་ཀ་བརྩི་ཐུབ་ས་རེད་བ། So that is a problem. You have a reputation for patience and dedication, and I will take advantage of it. ད་ང་དཀའ་ངལ་ག་རེ་འདུག་ན་ཁྱེད་རང་ཚོ་ལ་ནི་སེམས་པ་ཧང་སང་གི་ལྷོད་ལྷོད་བྱས་ད་ཅིག་ལམ་སང་མི་ལྷོད་ཅིག་ཅིག་དེ་རེད་འདུག་ཨ་མང་ཆེ། དེ་འདྲས་ཀྱི་བཟོད་པ་ཆེན་པོ་ཡོད་གི་དེ་འདྲས་ཀྱི་ཤེས་ཡོན་འདི་ང་ཕར་འཁྱེར་འགྲོ་ཡིན། So here's the number of atoms in the universe. And this is everything we can see to the edge of the observable universe, an amazing number. And I think this is the largest number in science of any kind. ད་ང་རང་ཚོ་འཇིག་རྟེན་ཁམས་ནང་ལོགས་ཁམས་གང་ཟག་ལ་མར་ལྟ་བ་ན་ཟེར་བ། ཨ་ནི་རྡུལ་ཕྲན་ག་ཚོད་ཡོད་ལབ་ན། རྡུལ་ཕྲན་10་ག་ལ་སྟོང་ཕྲག་80་དེ་གམ་ཡོད་རེད། ད་འདི་ད་ཁ་སང་ངས་ཞུས་ནང་བཞིན་རེད། ཚན་རིག་ནང་ལོགས་ལ་ནི་ཨང་ཀི་མཐོ་ཤོས་གཅིག་ཆགས་ཀྱི་ཡོད་རེད། མཐོ་ཤོས་དེ་ལས་མཐོ་བ་ད་ངས་མཐོང་མ་མྱོང་། We will also see that there is the issue of dark matter. The atoms I just talked about, that very large number, is exceeded by a type of matter that we still don't understand very well, is still mysterious, and we call it dark matter. ད་ལྟ་ངས་ཁྱེད་རང་ཚོ་ལ་ནི་ང་རང་འཇིག་རྟེན་ཁམས་ནང་ལོགས་ལ་རྡུལ་ཕྲན་10་ག་ལ་སྟོང་ཕྲག་80་དེ་འདྲས་ད་ཚད་མཐོ་ཤོས་འདི་དེ་ག་མང་པོ་ཡོད་རེད་ལབ་ཡ་ལབ་ཡོད་རེད། ནི་འདི་ལས་མང་ང་གཞན་དག་ཅིག་ཡོད་རེད། འདི་ག་རེ་ན་ང་རང་ཚོའི་མི་མངོན་པའི་བེམ་རྫས་ལབ་ཡ་ཞིག་དེ་འདྲས་ཀྱི་བེམ་རྫས་དེ་ཚོ་མཐོང་གི་ཡོད་མ་རེད། ད་དེ་དུས་མཐོང་ཐུབ་ཡས་ཀྱི་བེམ་རྫས་འདི་ལས་མི་མངོན་པའི་བེམ་རྫས་འདི་མང་ང་ཡོད་རེད། And the evidence for this unseen form of matter, it's a kind of matter that has gravity but does not emit light. The evidence is based on how galaxies rotate, galaxies like the Milky Way or any other spiral galaxy. ད་དེ་འདྲའི་མི་མངོན་པའི་བེམ་རྫས་ལ་ཡོད་ལབ་དུས་ག་ལ་ཁྱེད་རང་ཚོ་སྐད་ཆ་དྲིས་རོགས། དེ་འདྲའི་ག་འདྲས་ཧ་གོ་སོང་བས། མཐོང་མ་ཐུབ་ན་མི་མངོན་པའི་བེམ་རྫས་ཡོད་ག་འདྲས་ཤེས་ཐུབ་ཀྱི་རེད་པས་ལབ་དུས་དྲི་བ་སླེབས་ཀྱི་རེད་པ། འདི་ང་ཚོ་ག་འདྲས་ཤེས་ཐུབ་ཀྱི་ལབ་ན། ང་རང་ཚོ་དགུ་ཚིགས་དེ་ཚོ་འགྲོ་སྟངས་ལྟ་དུས་ག་ལ་ཨ་ནི་ངས་མི་མངོན་པའི་བེམ་རྫས་འདི་ཡོད་པ་ཤེས་ཐུབ་ཀྱི་ཡོད་རེད། So in this diagram, we have the speed of rotation and how it changes with distance from the center. ད་འདི་ན་ཐིག་རིས་དང་ལྟ་བ་ན་ཟེར་ར། འདི་གང་ལ་གང་ལབ་ན་ཨ་ནི་ང་རང་ཚོ་དགུ་ཚིགས་དེ་ཚོ་གི་ཁོ་འགོ་ཡས་ཀྱི་ཕར་སྐོར་ར་སྐོར་ཡས་ཀྱི་མྱུར་ཚད་ཅིག་ར་འདི་ཡོད་རེད། འདི་ག་ལབ་ན་འདི་ཐིག་འདི་ནང་ལོགས་ལ་ང་ཚོ་དགུ་ཚིགས་འདི་དཀྱིལ་མ་ནས་དགུ་ཚིགས་དཀྱིལ་མ་ནས་ཐག་རིང་ཐུང་ག་ཚོད་སླེབས་མེད་འདི་ཡོད་ད། And if all there was, if the only mass was the stuff we see, we expect by gravity law, by Newton's laws, that eventually, when you go far enough out, and certainly beyond the edge of the galaxy, the speed of the stars moving should start to go down quite strongly. ད་ ད་དེ་གལ་སྲིད་ང་ཚོ་གིས་ར་ཨ་ནི་ང་རང་ཚོ་གི་འཇིག་རྟེན་ཁམས་ནང་ལ་བེམ་རྫས་ང་རང་ཚོ་མཐོང་ཐུབ་པ་བེམ་རྫས་ཅིག་འདི་མ་ཞིག་ཡོད་མ་རེད་ཟེར་ནས་ལབ་པ་ཡིན་ན། ཨ་ནི་ཚན་རིག་པས་ནིའུ་ཊོན་གྱིས་བཤད་བཞག་རྒྱུ་ཅིག་ད་ཁོ་ལྟ་གྲུབ་བཤད་བཞག་རྒྱུ་འདི་ཏག་ཏག་འདི་འཛིན་དགོས་རེད། འདི་འཛིན་པ་ན་ག་ལབ་ན། ཨ་ནི་གལ་སྲིད་ང་ཚོ་འགོ་ཚིགས་ནས་ཕར་ཐར་ཐར་ཐར་འགོ་ཚིགས་ང་རང་ཚོ་འགོ་ཚིགས་ཀྱི་མཐའ་མ་མཐར་སླེབས་དུས་ག་ལ་སྐར་མ་དེ་ཚོ་གི་མགྱོགས་ཚད་བརྗོད་ར་ཁོ་སྐོར་ར་སྐོར་ཡ་མགྱོགས་ཚད་འདི་མར་དེར་དེར་དེར་འགྲོ་དགོས་ཀྱི་ཡོད་རེད། གལ་སྲིད་བེམ་རྫས་དེ་ངེས་ཅན་ཡིན་པ་ན། And you know this is true because yesterday outside we did the model solar system with the motion and when the sun was there, and as the planets go round, you remember the fastest orbits were close to the sun, the orbits are slower the further out you go. That is Newton's gravity law. And so that means if you make a graph in the solar system where the sun is here and the planets are here, the speed of the planets goes down with distance. དེ་འདྲས་ཀྱི་འགྲོ་སྟངས་དེ་ཡིན་ན་ནིའུ་ཊོན་ཁོ་རང་གི་ཨ་ནི་འཐེན་ཤུགས་ཀྱི་ལྟ་གྲུབ་བཤད་བཞག་རྒྱུ་ནང་ལོགས་ལ་ལས་སླ་པོ་ཞེ་པོ་ཆགས་ཀྱི་འདུག་ག་ལ་ང་ཁ་སང་ང་ཚོ་ཁྱེད་རང་ཚོ་ལ་ནི་ང་རང་ཚོ་ཉི་མའི་ཁྱིམ་རྒྱུད་ག་ཞིག་སྟོན་མིན་ན་གསལ་པོ་ཆགས་སོང་བ། ཉི་མའི་ཁྱིམ་རྒྱུད་ནང་ལོགས་ཉི་མ་དེ་དཀྱིལ་མ་ལ་ཡོད་བྱས། ཨ་ནི་མཐའ་ལ་ཡོད་མཁན་གཟའ་དེ་ཚོ་སྐོར་ར་སྐོར་སྐོར་བ། ཉི་མ་དང་ག་ཚོད་ཉེ་བའི་གཟའ་དེ་སྐོར་ར་མགྱོགས་པ་སྐོར་གྱི་འདུག་ག་ཚོད་ཐག་རིང་ང་ཡོད་མཁན་དེ་སྐོར་ར་དལ་བ་སྐོར་གྱི་འདུག་ག་འདི་འགྲེལ་བཤད་རྒྱག་སྟངས་འདི་ཧ་ན་ནིའུ་ཊོན་གྱི་འཐེན་ཤུགས་ཀྱི་ལྟ་གྲུབ་འདི་འགྲེལ་བཤད་ཏག་ཏག་རྒྱག་ཡོད་རེད། འགྲེལ་བཤད་ད་ག་རང་ང་ཚོས་འགོ་ཚིགས་ནས་མར་འཁྱེར་འགྲོ་བ་ན་རེད་བ། ཨ་ནི་འགོ་ཚིགས་ཀྱི་དཀྱིལ་མ་ལ་ཡོད་མཁན་འདི་སྐར་མ་དེ་ཚོ་ཚང་མ་སྐོར་ར་མགྱོགས་པ་རྒྱག་དགོས་རེད་བ། ཕར་ཕར་ཡོད་མཁན་ཚོ་མར་དལ་དལ་དལ་འགྲོ་དགོས་རེད་བ། འོ་ན་བྱས་ན། But that's not what astronomers saw. Starting 40 years ago, in our galaxy and all the other spiral galaxies they measured, they saw that as you measure the stars further and further out, even to the very edge and beyond, the speeds of the stars did not go down, sometimes even went up slightly, and that could not be understood in normal gravity situation. མར་དལ་དལ་འགྲོ་དགོས་ཀྱི་ཡོད་དེ་ཡིན་ནའི་དངོས་གནས་ཚུལ་ལ་འདི་ལྟ་ག་འགྲོ་དུས་ག་ལ་ལོ་40་སྔོན་ལ་རྙེད་པ་རེད། སང་ཉིན་ག་རེ་བྱུང་ལབ་ན་ཚན་རིག་པ་སྐར་དཔྱད་རིག་པ་ཚོ་མར་ལྟ་དུས་ག་ལ་ཨ་ནི་འགོ་ཚིགས་ཁོ་རང་གི་མཐའ་ལ་ཉེ་སྐར་མ་དེ་ཚོ་ཚང་མ་ཁོ་གི་མྱུར་ཚད་དེ་མར་དལ་འགྲོ་དགོས་ཀྱི་ཡོད་དེ་ནི་འགྲོ་གི་ཡོད་མ་རེད། ག་རེ་མཐོང་ལབ་ན་སྐབས་རེ་ཡར་འགོ་ཚིགས་ད་དུང་ཡར་ཕར་འགྲོ་གི་ཡོད་ཅིག་མྱུར་ཚད་དེ་སྐར་མ་དེ་ཚོ་སྐོར་ར་སྐོར་ཡ་ཅིག་ར། ཕར་འགྲོ་གི་ཡོད་ཅིག་མཐོང་བ་རེད། ད་འདི་ལབ་དུས་ག་ལ་ནི་ནིའུ་ཊོན་གྱི་འཐེན་ཤུགས་ཀྱི་ལྟ་གྲུབ་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ། དེ་བཤད་དུས་ག་ལ། Now, you do have two choices. One choice is you could say Newton's law of gravity is wrong. On the size of galaxies, it just doesn't work. It's a bad law. But there's no evidence for that. And Newton's law works perfectly in the solar system, works perfectly to nearby stars. So nobody really wanted to say Newton's law is bad. ད་འདི་ལབ་དུས་ག་ལ་ཁྱེད་རང་ཚོར་གདམ་ག་གཉིས་ཡོད་རེད། གདམ་ག་གཅིག་ག་རེ་ལབ་ན་དང་པོ་དེ་ག་ལབ་ན་ཡང་མིན་ན་ཁྱེད་རང་ཚོས་ནི་ནིའུ་ཊོན་ཁོ་རང་གིས་བཤད་བཞག་རྒྱུ་གི་འཐེན་ཤུགས་ཀྱི་ལྟ་གྲུབ་འདི་ནོར་ཤག་ལབ་དགོས་རེད། དེ་ནོར་ཤག་ལབ་ག་འགྲོ་བ་ནི་ལབ་ཐུབ་ཀྱི་ཡོད་མ་རེད། ག་ཅི་ལབ་ཐུབ་ཀྱི་ཡོད་མ་རེད་ན་ཁོ་རང་གི་ལྟ་གྲུབ་འདི་ཨ་ནི་ཆུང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 ་ལ་ཏག་ཏག་འགྲོ་གི་རེད། དཔེར་ན་ང་རང་ཚོ་འགོ་ཚིགས་ནང་ལོགས་ལས་ཀ་བྱེད་སྟངས་འདི་ཁོ་རང་འཐེན་ཤུགས་ཏག་ཏག་འགྲོ་གི་ཡོད་རེད། ད་ནང་བཞིན་འདི་ལས་ཆུང་བ་ཚོ་འཇིག་རྟེན་ཁམས་ང་རང་ཚོ་འཛམ་གླིང་ནང་ཆ་བཞག་དུས་ག་ལ་ལས་ཀ་མང་པོ་ཅིག་ཨ་ནི་འཐེན་ཤུགས་རྐྱེན་པས་ཡོང་རྒྱུ་འདི་ནང་ལོགས་ལ་ནིའུ་ཊོན་གྱི་ལྟ་གྲུབ་འདི་ཏག་ཏག་བསྡད་བསྡད་ཀྱི་ཡོད་རེད། ད་ཆེན་པོ་ཡར་བཤད་ག་འགྲོ་དུས་ཁོ་བསྡད་ཀྱི་མི་འདུག་ག་ཨ་ནི་ཡང་ནིའུ་ཊོན་གྱི་ལྟ་གྲུབ་དེ་ནོར་ཤག་ལབ་ན་ལབ་ཐུབ་ཀྱི་ཡོད་མ་རེད། ཕ་གིར་འགྲིག་གི་མ་རེད། ནི་དེ་ཚོ་ཆུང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 ་མང་པོ་ཏག་ཏག་བསྡད་བསྡད་ཀྱི་ཡོད་རེད་བ། ལྟ་གྲུབ་འགྲོ་སྟངས་དེ། So if the gravity law is correct, then there must be a large amount of mass in the Milky Way and all the other spiral galaxies that is not visible. It does not emit light, so it's not like normal stars. And yet it has gravity, so it has mass. And in the calculation, the amount of the dark matter must be six, maybe five or six times more than the normal stuff, the stuff we are made of. ད་དེ་ལབ་དུས་ག་ལ་གལ་སྲིད་ནིའུ་ཊོན་གྱི་འཐེན་ཤུགས་ལྟ་གྲུབ་འདི་ཨ་ནི་དངོས་གནས་ཞིག་དང་བདེན་པ་ཞིག་འཛིན་པ་ཡིན་ན། ཨ་ནི་འདི་ལྟ་གྲུབ་ད་ག་རང་ཕྱི་ལོགས་ལས་ད་འཇིག་རྟེན་ཁམས་ཀྱི་མར་ཕྱི་ལོགས་ང་རང་ཚོ་འགོ་ཚིགས་ཕྱི་ལོགས་ལས་ད་ག་རང་བསྡད་དགོས་རེད་བ། ད་ག་རང་བསྡད་དགོས་དུས་ག་ལ་ང་ཚོ་ག་རེ་ཚན་རིག་པ་ཡིས་ག་རེ་ལབ་དགོས་ན་ཨ་ནི་འདི་ནང་ལོགས་ལ་ཨ་ནི་ང་རང་ཚོ་འགོ་ཚིགས་ནང་ལོགས་ལ་མི་མངོན་པའི་ནུས་པ་འདི་ཡོད་ས་རེད། འདི་ཡོད་དུས་ག་ལ་ཁོ་འཐེན་ཤུགས་རྐྱེན་པས་ད་ག་རང་སྐར་མ་འདི་ཚོ་གི་མགྱོགས་ཚད་འདི་མགྱོགས་མགྱོགས་འགྲོ་ཡ་གི་རྒྱུ་མཚན་འདི་ཡིན་ས་རེད། ད་མི་མངོན་པའི་བེམ་རྫས་ལབ་ཡ་འདི་ག་ཚོད་ཡོད་ལབ་ན་ང་རང་ཚོ་མཐོང་ཐུབ་ཡ་གི་བེམ་རྫས་འདི་ལས་ཨ་ནི་ལྡབ་ལྔ་དྲུག་ཅིག་མང་ང་དགོས་འདུག་ཕ་གི་སྐར་མ་འདི་ཚོ་མགྱོགས་པོ་འགྲོ་ཡ་གི་རྒྱུ་མཚན་ལྟ་ནི། Okay. འདི་གསལ་པོ་ཆགས་ས། And since then, after those measurements, we make more measurements which convince astronomers that the dark matter does exist, that it's in the universe. Because we see mass bending light. Einstein said that mass could bend light. And we see light being bent, and the amount of the bending is too much to be explained by the normal matter. You have to have dark matter also. ད་ད་ག་ནང་བཞིན་ཟེར་བ། ད་ད་ལྟ་ཚན་རིག་པ་གིས་མི་མངོན་པའི་བེམ་རྫས་ལབ་ཡོད་ལབ་ཀྱི་ཡོད་རེད་བ། ཡོད་ལབ་ཡ་དེ་ད་གིན་གཅིག་རྒྱུ་མཚན་དང་པོ་ངས་བཤད་སོང་ཨ། ནིའུ་ཊོན་གྱི་ལྟ་གྲུབ་ཏག་ཏག་བསྡད་དགོས་འདུག་ཨ། རྒྱུ་མཚན་གཉིས་པ་གཅིག་ཁོང་ཚོས་ག་རེ་བཤད་ཡོད་ན། ཨ་ནི་ད་ལྟ་འོད་ཁོ་རང་ད་ནི་རྒྱུ་མཚན་གཅིག་བཤད་ཡོང་གི་རེད། འོད་ལབ་དུས་ག་ལ་ག་ལ་ན་དམིགས་བསལ་ཨའིན་སི་ཊན་གྱིས་ག་ལ་ལབ་ན། འོད་ལབ་ཡ་དེ་སྤྱིར་བཏང་ནས་ཁོ་ག་དུས་ཡིན་ནའི་ཁོ་འཕྲེད་ལ་འགྲོ་གི་ཡོད་རེད་བ། ཁོ་ཁ་ཐུག་ཁ་ཐུག་འགྲོ་མཁན་ཅིག་རེད་བ། ཐད་ཀར་དུ་འགྲོ་མཁན་ཅིག་རེད་བ། ཁོ་གུག་ནས་འགྲོ་གི་ཡོད་མ་རེད་བ། ཡིན་ནའི་འོད་ཁོ་རང་ཨ་ནི་དུས་ལྟ་དུས་ག་ལ་ཁོ་ཏིས་གུག་གི་ཡོད་འགྲོ་མཐོང་གི་འདུག་དེ་གུག་གི་ཡོད་ག་ཞིག་མཐོང་གི་ཡོད་ལབ་ན། དེ་ནང་བེམ་རྫས་ཀྱིས་ཁོ་ཏིས་ཕར་འབུད་རྒྱག་བཏང་བསྡད་བཞག་བེམ་རྫས་ཡིན་ནའི་ང་རང་ཚོས་མཐོང་དུས་བེམ་རྫས་དེ་གིས་ཁོ་ཉུང་དྲགས་ནས་དེ་འདྲ་འོད་ལ་ཕར་གུག་གི་ག་ལ་འབུད་རྒྱག་བཏང་ཐུབ་ས་མ་རེད། དེ་ལ་དུས་གཞན་དག་ཞིག་འདུག་ཨ་ནི་དེ་བཞིན་ནི་མི་མངོན་པའི་བེམ་རྫས་ལབ་ཅིག་ཡོད་ས་རེད་ལབ་ནས། བརྟག་དཔྱད་གཉིས་པ་གཅིག་དེ་བྱས་པ་རེད། ཁུངས་སྐྱེལ་བྱེད་ཆེད་དུ། The next one. So, the other reason we believe dark matter exists is when we try to make a simulation of a universe in a computer, which we can do quite well now, computers are powerful. The universe you make in a computer does not look like the real universe unless you add the ingredient of dark matter. ད་ག་ནང་བཞིན་ཡང་ང་ཚོ་མི་མངོན་པའི་བེམ་རྫས་ལབ་ཡོད་ལ་གཅིག་ཡང་བརྟག་དཔྱད་ཅིག་ག་རེ་བྱེད་དགོས་ལབ་ན་ཟེར་ར། འདི་ཨ་ནི་ང་རང་ཚོ་ཕྱི་ལོགས་དངོས་ཡོད་གནས་ཚུལ་འཇིག་རྟེན་ཁམས་འདི་ར། ཨ་ནི་གློག་ཀླད་ནང་ལོགས་ལ་ཚུར་འདྲ་མཚུངས་གཅིག་པ་གཅིག་རྐྱང་བཟོས་པ་ཡིན་ན་ཟེར་ལབ་དགོས་རེད། བཟོས་པའི་སྐབས་ལ་ཕྱི་ལོགས་གང་མཐོང་བ་དེ་ད་ག་ནང་ནང་ལོགས་མཐོང་དགོས་རེད་བ། འོན་ཅི་ན་ཀམ་པུ་ཊར་ནང་ལོགས་ལ། ཡིན་ནའི་ཁོ་བཟོས་རྒྱུ་དེ་ར་མཐོང་གི་ཡོད་མ་རེད། ག་འདྲ་མཐོང་ག་ཚོད་བར་མཐོང་གི་ཡོད་མ་ལབ་ན། ནང་ལོགས་ལ་ར་བེམ་རྫས་ཡོད་པ་དང་ད་ག་ནང་བཞིན་མི་མངོན་པའི་བེམ་རྫས་དེ་མེད་པ་ཡིན་ན་ཨ་ནི་ཁོ་གཅིག་པ་གཅིག་རྐྱང་ཆགས་ཀྱི་མི་འདུག་ལབ་དགོས་རེད། ཁོ་གཉིས་གཅིག་པ་བཟོ་དགོས་རེད་ད། གཅིག་པ་གཅིག་རྐྱང་བཟོ་ཡ་ལ། ལབ་དུས་ཁོ་མི་མངོན་པའི་བེམ་རྫས་ཅིག་ཡོད་ན་ཁོ་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ནང་ལོགས་གང་ཡོད་དེ་ཕྱི་ལོགས་གཅིག་པ་གཅིག་རྐྱང་མཐོང་ཡོང་གི་འདུག་དེ་ལབ་དུས་ག་ལ་མི་མངོན་པའི་བེམ་རྫས་ལ་གཅིག་ཡོད་ས་རེད་ཟེར་ད་ནི་ཅི་ཤེས་ཡོང་གི་རེད། So, good question now. What is dark matter? And the answer is, right now we don't know. So it's one of the biggest mysteries in astronomy, one of the most important puzzles in astronomy. ད་དེ་ལབ་དུས་ཁྱེད་རང་ཚོ་ལ་དྲི་བ་སླེབས་ཡོད་ཀྱི་རེད། མི་མངོན་པའི་བེམ་རྫས་ལབ་ན་ག་རེ་རེད་ལབ་ནི། འདི་དྲི་བ་དེ་ང་རང་ཚོར་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་གི་ལན་ཧ་ད་བར་དུ་ལན་ཡོད་མ་རེད། ང་ཚོ་གི་ཤེས་ཀྱི་ཡོད་མ་རེད། མི་མངོན་པའི་བེམ་རྫས་ལབ་ན་ག་རེ་ཡིན་མིན་ཅིག་ཡིན་ནའི་ད་གཅིག་ཡོད་པ་དང་དེ་ཚོ་ཁོང་གིས་བརྟག་དཔྱད་བྱེད་ཡོང་གི་འདུག་ཨ། འདི་ཤེས་དགོས་རེད། ད་ད་ལྟའི་གནས་སྐབས་ལ་ཨ་ནི་སྐར་དཔྱད་རིག་པ་དེ་ཚོ་ལ་ཁོ་རང་ཚོ་ལ་ཨ་ནི་དཀའ་ངལ་འཕྲད་བསྡད་དང་ཁོ་རང་ཚོ་ལ་མགོ་རྙོག་ཅིག་ཆགས་དེ་ཨ་ནི་མི་མངོན་པའི་བེམ་རྫས་ལབ་དེ་རེད། But we've managed to rule out a lot of things. So we don't know what it is, but we've ruled out some things. And I will go through the things that have been ruled out that could not be dark matter. ད་ཡིན་ནའི་ར་ཁོ་ག་རེ་ཡིན་མིན་མི་མངོན་པའི་བེམ་རྫས་ལབ་ན་ག་རེ་ཡིན་མིན་ཧ་གོ་གི་ཡོད་མ་རེད། ཡིན་ནའི་ང་ཚོ་གིས་ཨ་ནི་བརྟག་དཔྱད་བྱས་བྱས་ནས་ར་གནས་ཚུལ་ཁ་ཤས་ཤེས་ཡོད་རེད། གནས་ཚུལ་ཁ་ཤས་དེ་ག་རེ་ཤེས་ཡོད་ལབ་ན། ད་འདི་ཨ་ནི་མི་མངོན་པའི་བེམ་རྫས་ཡིན་ས་མ་རེད། འདི་ཡིན་ས་མ་རེད་ལབ་ཡོད་ར། ད་འདི་བྱས་ན་ཡིན་ས་མ་རེད། ད་རྟགས་རྒྱག་ཡོད་ར། དཔེར་ན་ཁྱད་ཆོས་ཚང་དགོས་ཡ་ནང་ལོགས་ནས་མེད་པ་ན་མི་འདུག་ལབ་ནས་རྟགས་རྒྱག་གི་ར། འོ་དེ་ཚོ་ཁ་ཤས་ཤིག་གནས་ཚུལ་ཁ་ཤས་ཤིག་ང་ཚོ་ཤེས་ཡོད་རེད། འདི་ག་རེ་ལབ་ན། What about big stars that die as black holes? Black holes, they're dark, so why can't dark matter be black holes? And the answer is, to get a black hole, you have to have a star that dies in a huge explosion and creates a lot of energy and radiation. ཁ་ཤས་ག་ལབ་ན་མི་མངོན་པའི་བེམ་རྫས་ལབ་དེ་ཡོད་ཀྱི་མ་རེད། གཅིག་ན་སྐར་མ་ཅིག་མར་ཤི་འགྲོ་བའི་སྐབས་ལ་ཁོ་འཐོར་འགྲོ་དུས་ག་ལ་ཁོ་ནང་ལ་བུ་ག་ནག་པོ་ལབ་ཅིག་ལྷག་གི་ཡོད་རེད་བ། ཕལ་ཆེར་འདི་ལབ་ན་བུ་ག་ནག་པོ་ཅིག་ཡིན་གྱི་རེད་ལབ་རེད། དེ་ནས་བུ་ག་ནག་པོ་ལབ་དེ་ག་འདྲ་ལྷག་གི་ལབ་ན་སྐར་མ་འདི་ཁོ་ཧང་སང་གི་ཆེན་པོ་ཆགས་ནས་སྐར་མ་དཔེ་ཆེན་པོ་དེ་འདྲས་ཨ་ནི་ཤི་འགྲོ་དུས་ག་ལ་བུ་ག་ནག་པོ་ལབ་གཅིག་པོ་ལྷག་གི་ཡོད་རེད་བ། འདི་ལྷག་པའི་སྐབས་ཁོ་ནང་ལ་ནུས་པ་ཤུགས་ཆེན་པོ་དེ་འདྲ་ལྷག་གི་ཡོད་རེད། མི་ཁ་ཤས་ཀྱིས་ད་ཕལ་ཆེར་ཨ་ནི་མི་མངོན་པའི་བེམ་རྫས་ལབ་ཡོད་ཀྱི་མ་རེད། བུ་ག་ནག་པོ་ལབ་དེ་ཡིན་གྱི་ལྷག་བསྡད་ཡོད་དེ་ཡིན་གྱི་རེད་ལབ་ཡོད་རེད། And even if the explosion happened a long time ago, we would see evidence of the explosion. Imagine some naughty monks used your room to have a party while you were away, maybe while you were here. And you didn't see those monks have their party, you were here, but you would see evidence they had a party, that your room would be messed up, there would be, you know, some traces there. You could tell. ཡིན་ནའི་དེ་ཚོ་མི་མངོན་པའི་བེམ་རྫས་ལབ་དེ་ར་བུ་ག་ནག་པོ་དེ་མིན་པ་ང་ཚོ་ག་འདྲས་ཧ་གོ་ལབ་ན་ཟེར་ར། བུ་ག་ནག་པོ་གལ་སྲིད་ཡིན་པ་ཡིན་ན་ང་ཚོས་ཀྱི་ཕ་གི་ནང་ལོགས་ག་ལབ་རེད་ད། བུ་ག་ནག་པོ་ག་འདྲ་ཆགས་ཀྱི་རེད། སྐར་མ་དེ་ཤི་བའི་སྐབས་འཐོར་གྱི་རེད་བ། འཐོར་དུས་ག་ལ་བུ་ག་ནག་པོ་ལ་ལྷག་གི་ཡོད་བ། དེ་དུས་ཁ་ལྷག་པའི་སྐབས་དེ་ནང་ལ་ནུས་པ་དང་མང་པོ་ཤུགས་ཆེན་པོ་མང་པོ་ཞིག་ལྷག་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོ་མཐོང་གི་རེད་བ། ཧ་གོ་ཐུབ་རེད་བ། ད་ལྟའི་གནས་སྐབས་ལ་དཔེར་ན་ཆ་བཞག་པ་ན་ཟེར་ར། ཁྱེད་རང་ཚོ་དེ་འཛིན་གྲྭ་ཡོད་པའི་སྐབས་ལ་ཁྱེད་རང་ཚོ་ཤག་ནང་ལོགས་ལ་ཁྱེད་རང་ཚོ་རོགས་པ་གཞན་དག་ཚོ་སླེབས་ནས་ཞེ་པོ་པར་ཊི་སྐྱིད་པོ་བཏང་བསྡད་ཡོད་ན། སྐྱིད་སྐྱིད་བཏང་ཞེ་པོ་ཕྱིན་ད་ཡར་གཏོར་མར་གཏོར་བྱེད་ཡོད་བྱས་ཁོང་ཚོ་ལོག་ཕྱིན་པ་ན། ཁྱེད་རང་གིས་ཁོ་ཚོ་ཕ་གིའི་ཁང་ཁྱེད་རང་གི་ཤག་ནང་ལ་སྐྱིད་པོ་བཏང་མཐོང་ཡོད་མ་རེད་དེ། ཡིན་ནའི་ཁྱེད་རང་གིས་ཁོ་ཚོ་སྐྱིད་པོ་བཏང་ཧ་གོ་གི་རེད་བ། དཔེ་ཅ་ལག་དེ་ཚོ་ལྟ་ནས་བཞག་ནས་ག་འདྲ་འཁྲུག་འདུག་དེ་ལྟ་ནས་ཁོ་ཚོ་ཅིག་བྱེད་བཞག་བྱེད་པ་ཧ་གོ་གི་རེད་བ། So what about things that are maybe too small to be stars, so they don't emit their own light? They would also be dark. Things like a planet, planets out in space, or rocks out in space, or even small dust grains in space, just small amounts of material that are not shining by their own radiation. ད་ནང་བཞིན་ད་བུ་ག་ནག་པོ་མིན་པ་ཧ་གོ་གི་རེད། ད་ནང་བཞིན་ཁ་ཤས་ག་ལབ་ན་གཅིག་བྱས་ན་ཁོ་ཚོ་ང་རང་ཚོ་ནང་བཞིན་ད་དཔེར་ན་གཟའ་དང་ད་ནང་བཞིན་སྐར་རྡོ་དེ་འདྲ་ཡིན་སྲིད་ཀྱི་རེད། ག་ལབ་ན་གཟའ་དང་སྐར་རྡོ་དེ་ཚོའི་ཁོ་རང་ཚོ་འོད་སྤྲོད་མེད་དུས་ག་ལ་ཁོ་ཚོའི་ནག་པོ་འགྲོ་ཞིག་རེད། ང་ཚོས་མ་མཐོང་བའི་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ཡོད་རེད། So even if those dark objects are in space, they will be illuminated by the light from the stars nearby, and they will have a temperature. They will be heated up a little bit by the star's radiation. And that temperature is enough that we can detect them using infrared radiation with satellites. And no infrared radiation has been seen. So we know that there are not just particles or ping pong balls or rocks or planets out in space that we can imagine they're there, but that we can see no evidence of them. ད་ད་ནང་བཞིན་རེད་ཟེར་བ། ཕ་གི་ད་ལྟ་མི་མངོན་པའི་བེམ་རྫས་ལབ་འདི་ཨ་ནི་ཕྱི་ལོགས་ལ་ཉེ་སྐར་རྡོ་དང་ད་ནང་བཞིན་གཟའ་དེ་འདྲ་མིན་པ་ང་ཚོ་གསལ་པོ་ཞིག་ཤེས་ཐུབ་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། ག་ཅིན་ཤེས་ག་འདྲ་ཤེས་ཀྱི་ཡོད་ལབ་ན། གལ་སྲིད་ཁོང་ཚོ་མིན་ན་རྡོ་དང་ཨ་ནི་བྲག་རྡོ་དང་ད་ནང་བཞིན་གཟའ་དེ་འདྲ་ཡིན་པ་ཡིན་ན། ཁོ་རང་ཚོ་རང་ངོས་ནས་ནུས་པ་འོད་ཟེར་བསྐྲུན་ཐུབ་པའི་ནུས་པ་ཡོད་མ་རེད་དེ། ཡིན་ནའི་འདི་འགྲམ་ལ་སྐར་མ་མང་པོ་འབྱོར་བ། སྐར་མ་དེ་ཚོ་གི་འོད་ཟེར་ཁོང་ཚོ་ལ་ཕོག་ཡ་ཡོད་རེད། ད་ནང་བཞིན་ཕོག་དུས་གང་ང་མཐོང་གི་ཡོད་རེད་བ། ད་ནང་བཞིན་ཟེར་བ། ཨ་ནི་ཁོང་སྐར་མ་དེ་ཚོ་མང་ཆེ་ཧང་སང་གི་དྲོད་ཡོད་མཁན་རྐྱང་རྐྱང་རེད་བ། སྐར་མ་དེ་ཚང་མ། སྐར་མ་དེ་ཚོ་གི་དྲོད་ཡོད་དུས་ག་ལ་ཁོ་ལ་དྲོད་ཚ་དྲོད་ཇི་ལྟར་སླེབས་ཡ་ཡིན་པ་རེད་བ། གལ་སྲིད་དེ་འདྲའི་རྡོ་ཅིག་ཡིན་པ་ན། ཨ་ནི་དེང་སང་གལ་སྲིད་དེང་སང་ནི་ང་ཚོ་དུས་ཚོད་ནང་ལོགས་ལ་འཕྲུལ་ཆས་ག་འདྲས་ཆགས་ཡོད་ན། གལ་སྲིད་དྲོད་ཏོག་ཙམ་ཡོད་ནས་ལམ་སང་ཚོར་ཐུབ་མཁན་གྱི་འཕྲུལ་ཆས་དེ་འདྲས་ང་ཚོ་སྲུང་སྐར་དེ་འདྲས་བཟོས་བཞག་ཡོད་རེད། དེ་ལྟར་དེ་འདྲས་ཀྱི་དྲོད་དེ་འདྲས་རྒྱུན་ནས་མེད་དུས་ག་ལ་སྲུང་སྐར་གྱི་ཁེ་འཇུ་ཐུབ་མ་འཇུ་དུས་ག་ལ་ཟེར་བ། ཕ་གི་དེ་ཚོ་ཕ་གི་སྒང་ལ་ཡོད་ཀྱི་ད་མི་མངོན་པའི་བེམ་རྫས་ལབ་དེ་ཨ་ནི་བྲག་རྡོ་དང་ད་ནང་བཞིན་གཟའ་དེ་འདྲས་མིན་པ་ང་ཚོ་གསལ་པོ་ཤེས་ཐུབ་ཀྱི་ཡོད་རེད། So we've ruled out everything from big dark objects like black holes down to tiny dark objects like grains of sand. And all that is left, and pretty much what astronomers and physicists think the dark matter is, is a subatomic particle, a new type of fundamental particle. ད་དེ་ལབ་དུས་ང་ཚོས་ཀྱི་རེད་བ། ད་མི་མངོན་པའི་བེམ་རྫས་ལབ་ཡ་དེ་ཨ་ནི་ཆེན་པོ་ཆེན་པོ་ལ་ཡ་འདུག་ན་བུ་ག་ནག་པོ་ལབ་ཡ་དེ་མིན་པ་ཡ་ཧ་གོ་གི་རེད། ཆུང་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 མར་བལྟ་བ་ན་གཟའ་དང་བྲག་རྡོ་དེ་འདྲ་མིན་པ་ཡ་ཧ་གོ་གི་རེད། ད་མི་མངོན་པའི་བེམ་རྫས་ལབ་ན་ག་རེ་རེད་ལབ་ན། དེང་སང་གི་སྐར་དཔྱད་རིག་པ་ཚན་རིག་པ་མང་ཞིག་ག་ལབ་ཡོད་ན། མི་མངོན་པའི་བེམ་རྫས་ལབ་ན་ཨ་ནི་ཕལ་ཆེར་རྡུལ་ཕྲ་མོ་ཕྲ་མོ་དེ་འདྲས་དེ་འདྲས་ཅིག་ད་རྡུལ་གསར་བ་གཞི་རྩའི་གི་རྡུལ་གསར་བ་ཅིག་ཁོ་ཚོས་བརྩི་གི་ཡོད་རེད། དེ་འདྲས་ཅིག་ཡིན་སྲིད་ཀྱི་རེད་ལབ་ཡོང་གི་རེད། So let's look at the subatomic world now. Let's see what we know about this. The basic ideas are that atoms, as you know, are made of protons and neutrons in the nucleus and then electrons outside. ད་ང་ཚོ་རྡུལ་ཕྲ་མོ་ཕྲ་མོ་མར་འཛུལ་གྱི་ཡིན་ད། རྡུལ་ཕྲ་མོ་ཁོ་རང་གི་འཇིག་རྟེན་ག་འདྲ་ཞིག་ལྟ་གི་ཡིན་ད་ཟེར་བ། ད་ང་ཚོ་རྡུལ་ཕྲ་མོ་ལ་དང་པོ་ཉིད་ལ་ཨེ་ཊོམ་ལ་རྡུལ་ཕྲན་ལ་ད་ཤེས་ཀྱི་ཡོད་རེད་བ། རྡུལ་ཕྲན་ཁོ་རང་ནང་ལོགས་ལ་རྡུལ་ཆུང་བ་ག་རེ་ཡོད་རེད། ཕོ་རྡུལ་དང་མོ་རྡུལ་ལབ་ཅིག་ཡོད། བར་རྡུལ་ལབ་དེ་ཚོ་ཡོད། But, so this was the simple picture for maybe 100 years. Then in the 1970s, experiments in Geneva, Switzerland, with the accelerator showed that inside the neutron and the proton there is structure. It does have components, and these components are called quarks. So we now know that neutrons and protons are not fundamental, but quarks, we think, are fundamental, and electrons are also fundamental. Means these two cannot be subdivided. ད་ཡིན་ནའི་ར་1970ནང་ལ་ཨ་ནི་སུའུ་ཙེར་ལན་ལ་ཡོད་ཚན་རིག་བརྟག་དཔྱད་ཁང་ནང་ལོགས་ལ་ག་རེ་རྙེད་ཡོད་ལབ་ན། རྡུལ་ཕྲན་ཁོ་རང་ནང་ལོགས་ལ་གཏེར་རྡུལ་ནང་ལོགས་ལ་ཕོ་རྡུལ་དང་བར་རྡུལ་ལབ་ཡོད་རེད་བ། ད་འདི་ལས་དང་པོ་ཉིད་ལ་འདི་ཆུང་ཤོས་བརྩི་དགོས་རེད་བ། ཡིན་ནའི་ད་1979ཙམ་ནང་ལོགས་ལ་ཁོང་ཚོ་ག་རེ་རྙེད་ཡོད་ལབ་ན། ཚན་རིག་པ་དེ་ཚོ་གིས་མ་རེད་ཤག་འདི་ནང་ལོགས་ད་དུང་གཅིག་འདུག་ལབ་ཡོད་རེད། ད་དཔེར་ན་ཕོ་རྡུལ་ནང་ཚད་དུ་ཁོང་ཚོས་ག་རེ་རྙེད་རེད། འདི་ནང་ལོགས་ཆ་ཤས་ད་འདོད་ཅིག་འདུག་འདི་ལ་མིང་ག་རེ་སྤྲད་རེད། ཁོ་ཝག་ལབ་ཅིག་སྤྲད་རེད། ད་དེ་ལ་དེང་སང་དུས་ཚོད་ནང་ལོགས་ལ་ཨ་ནི་རྡུལ་ཕྲ་ཤོས་ག་རེ་བརྩི་དགོས་རེད། ཨ་ནི་ཁོ་ཝག་ལབ་དེ་དང་ཨ་ནི་མོ་རྡུལ་དེ་གཉིས་བརྩི་དགོས་རེད། དེ་ལ་དུས་ཁོ་ཝག་དང་མོ་རྡུལ་དེ་གཉིས་ད་ད་དུང་ཡང་བགོ་བཤའ་བརྒྱབ་ནས་ཕྱེད་ཀ་དེ་ལས་ཆུང་བ་མར་བཏང་ཐུབ་ཀྱི་མི་འདུག་ད་ལྟའི་གནས་སྐབས་ལ་འདི་ཤེས་ཡོང་དགོས་རེད། And at the end of the video, where we zoom inside the atom, you saw we went into the nucleus and we went inside a proton and neutron, and the objects, the last objects you saw rushing around were supposed to be quarks. གལ་སྲིད་ཁྱེད་རང་ད་གིན་ཐོག་མར་རྒན་ལགས་གློག་བརྙན་ཞིག་སྟོན་སོང་། གློག་བརྙན་ནང་ལྟ་བ་ན་ཨ་ནི་རྡུལ་ཕྲན་ཡ་འཇིག་རྟེན་ཁམས་ནང་བཞིན་མར་འཛུལ་འགྲོ་སོང་། འཛུལ་འཛུལ་འཛུལ་ནས་མར་རྩི་ཤིང་སྒང་སླེབས་སོང་། རྩི་ཤིང་སྒང་ལ་ཆུ་འགྲོ་ཞིག་ཅིག་འདུག་དེ་ནང་ལ་མར་འཛུལ་སོང་། མར་འཛུལ་ནས་ཨ་ནི་ཁྱེད་རང་ཚོ་གནས་འགྲོ་ཞིག་མཐོང་སོང་། རི་མོ་དེ་འདྲ་ཞིག་མཐོང་སོང་། འདི་ག་ལ་འོ་ན། རྡུལ་ཕྲན་ནང་ལོགས་ཀྱི་ཨ་ནི་ནིའུ་ཀི་ལི་ཡ་སི་ནང་ལོགས་ལ་ཉིང་རྡུལ་ནང་ལོགས་འཛུལ་ཡིན་ལབ་ཡོད་རེད། ཉིང་རྡུལ་ནང་ལོགས་ཧ་དུང་མར་འཛུལ་ནས་གཞུག་གུ་གཅིག་ནག་པོ་འགྲོ་བྱས་ནས་སྐར་མ་འགྲོ་ཆིག་ཆིག་འགྲོ་མཐོང་སོང་། ད་འདི་ནི་ཁོ་ཝག་ལབ་འདི་ཡིན་པ་སྟོན་གྱི་ཡོད་རེད། But when physicists look at the world of the subatomic particles, the fundamental particles, this picture they have, they're not very happy with. They think it is a little complicated, a little confusing. ད་ཡིན་ནའི་ཟེར་བ། དེང་སང་གི་སྐར་དཔྱད་རིག་པ་དང་དངོས་ཁམས་ཚན་རིག་པ་དེ་ཚོ་གིས་ ཨ་ནི་རྡུལ་ཕྲ་མོ་ཕྲ་མོ་ལ་དེ་མར་འགྲོ་དུས་ག་ལ་རྡུལ་ཕྲ་མོ་ལ་ན་ཁོ་ཝག་ལ་འདི་འདྲས་བྱོས་ལ་བཏོན་ཡོང་དུས་ག་ལ་འདི་ལ་ཁོང་ཚོ་འདོད་པ་ཞེ་དྲག་ཁེངས་ཀྱི་ཡོད་མ་རེད། ཕལ་ཆེར་དེ་འདྲས་བྲིས་ན་འགྲིག་གི་མི་འདུག་ལབ་ཡོད་རེད། Because there are not just the two kinds of quarks which protons and neutrons are made up of, but there's four more quarks. And there's not just the electron, but it has a heavy cousin and an even heavier cousin. གང་ཡིན་ལབ་ན་ཟེར་ར། ད་དེ་གཞི་རྡུལ་ལ་ད་རྡུལ་ཕྲ་མོ་ཕྲ་མོ་མར་ཚོ་རྡུལ་ཕྲ་ཤོས་ལབ་དགོས་ར། ད་གཞི་རྩའི་རྡུལ་དེ་ཚོ་མར་ཚར་འགྲོ་དུས་ག་ལ་ཁོ་ཝག་ནང་ལོགས་ལས་ཨ་ནི་ཁོ་ཚོ་ག་ལབ་ན་ཚན་རིག་པ་ཚོ་ཁོ་ཝག་ལབ་ན་ཨ་ནི་ཕོ་རྡུལ་དང་བར་རྡུལ་ལབ་ཡོད་ནི་ཁོ་ཝག་དེ་གཉིས་གཅིག་རེད་མི་འདུག་ཁོ་ཝག་ཁོ་རང་ནང་ལོགས་ལ་ཡང་ཁོ་རང་གི་འདྲ་བོ་འདྲ་བོ་ཡོད་པ་གཞན་དག་ད་དུང་བཞི་འདུག་ཁོ་ཝག་མི་འདྲ་བ་བཞི་གསར་པ། དེ་གཉིས་གཉིས་དང་མཉམ་དུ་ད་དུང་བཞི་འདུག་ད་ག་ནང་བཞིན་མོ་རྡུལ་ལ་ཆ་བཞག་པ་ན་ཟེར་ར། མོ་རྡུལ་ཁོ་རང་ནང་ཆ་བཞག་ན་མོ་རྡུལ་ནམ་རྒྱུན་མོ་རྡུལ་གཅིག་རེད་བ། མོ་རྡུལ་ཁོ་རང་ལས་ཁོ་རང་དང་འདྲ་བོ་འདྲ་བོ་ཁོ་རང་གི་སྤུན་ཀྱག་ནང་བཞིན་ཡིན་པ་ཅིག་མོ་རྡུལ་ཁོ་རང་ལས་ཏོག་ཙམ་ལྗིད་ཁོག་ཆེ། གཞན་དག་གཅིག་པ་གཅིག་རྐྱང་བྱས་ལྗིད་ཁོག་ཏོག་ཙམ་ཆེ། ཡང་ད་དུང་སྤུན་ཀྱག་གཞན་དག་ཞིག་འདུག་ག་ལབ་ན་འདི་ག་ལབ་ན་གཅིག་པ་གཅིག་རྐྱང་རེད་འདུག་སྟེ་ད་དུང་ཏོག་ཙམ་ལྗིད་ཁོག་ཆེ། དེ་འདྲས་ཞིག་འདུག་ད་དེ་ཚོའི་གཞི་རྡུལ་དང་རེད་ཤག So in physics, people would like to believe that the best theories are very simple, that the explanations are simple, but this is not a simple scheme. In fact, when this particle was discovered in the 1930s, Wolfgang Pauli, one of the most famous physicists, said, "Who ordered that?" Because it was inconvenient. It was like, why do we need that particle? ད་ཡིན་ནའི་སྤྱིར་བཏང་ནས་ཧ་གོ་ཡོད་ཨ། ཚན་རིག་ནང་འགྲོ་སྟངས་ག་འདྲ་ལབ་ན་ལས་སླ་ཤོས་དེ་ལྟ་གི་ཡོད་ཨ། ག་དུས་ནས་ལས་སླ་ཤོས་དེ་ལ་འཛིན་གྱི་ཡོད་རེད་བ། ད་དེ་འདྲའི་གི་རྙོག་དྲ་ཚ་བོ་བཤད་དུས་ག་ལ་དཔེར་ན་ཆ་བཞག་པ་ན་ཟེར་ར། ཨ་ནི་མོ་རྡུལ་དང་གཅིག་པ་གཅིག་རྐྱང་ཡིན་པ་མོ་རྡུལ་ཁོ་རང་གི་སྤུན་ཀྱག་འདྲ་བོ་ཞིག་བཏོན་ཡོང་དུས་ག་ལ་འདིའི་སྐབས་ལ་1930་ནང་ལ་ཚད་རྙེད་པ་རེད། དེའི་སྐབས་ལ་ཨ་ནི་ཚན་རིག་དངོས་ཁམས་ཚན་རིག་མཁས་དབང་ཨ་ནི་ཝོལ་ཕ་གེང་ཕའོ་ལི་ལབ་མཁན་ཅིག་ཡོད་རེད། ཁོ་རང་འདི་ཧ་གོ་དུས་ག་ལ་ཁོ་རང་གི་དཔེ་རླུང་འདྲ་ལངས་བྱས་ནས་ད་འདི་སུས་བཏོན་སོང་ཡས་ལབ་རེད། རྙོག་དྲ་ཚ་བོ་ག་ཅིག་བཟོ་གི་ཡོད་རེད། ངས་ནི་བྱེད་དུས་ཅིག་ཡོད་ཚར། མོ་ཊ་གི་ནང་ལོགས་བསྡད་ཀྱི་ཡོད་རེད། ཕྱི་ལོགས་བསྡད་ཀྱི་ཡོད་རེད། ད་དེ་ This one. So It's called a muon. Muon, where does muon stays? Inside the electron or where? No, it can only be, it's created in an accelerator if you have enough energy. But in normal matter, like we're made of, you don't see muons. But you can create them from energy. དེ་འདྲའི་གི་ཞུ་བདེ་དེ་ཚོ་ར། དེ་རིགས་དེ་ཚོ་ཁོ་རང་ང་ཚོ་རང་བྱུང་ཁམས་ནང་ལ་མཐོང་ཡ་ཡོད་མ་རེད། དེ་ཚོ་མི་གིས་བསྐྲུན་བཞག་པ་རེད། ག་འདྲས་བསྐྲུན་དགོས་ལབ་ན་འཕྲུལ་ཆས་ནང་ལོགས་ལ་ནུས་པ་ཧང་སང་གི་ཤུགས་ཆེན་པོ་དེ་འདྲ་མཉམ་དུ་ཚུར་རུབ་རུབ་བྱས་ནས་བསྡུ་ཐུབ་པ་ན་ཨ་ནི་ཡང་རྡུལ་ཕྲན་གསར་པ་རྡུལ་ཕྲ་མོ་གསར་པ་འདྲ་འདི་རིགས་ན་མི་ཡོང་ལབ་ཚོ་འདུ་བཟོས་ཡོང་དགོས་རེད། མིས་བཟོ་རྒྱུ་རེད། And that's part of the problem. The normal us, normal matter, normal people, we are made of these two quarks and the electron, and that's all. All the others, you can make these particles from energy, but they don't seem to have any use. Why do they exist? That's the problem. དེ་དཀའ་ངལ་གཅིག་ད་ག་རང་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་དངོས་ཡོད་གནས་ཚུལ་ནང་ལོགས་ལ་ང་རང་ཚོ་མི་ད་ང་ཚོ་མཐོང་ཐུབ་ཡས་ཀྱི་བེམ་རྫས་ཡོད་རེད་བ། དཔེར་ན་ང་ཚོ་མིའི་གཟུགས་པོ་ནས་སེམས་ཅན་ནས་རྡོ་དང་དེ་ཚོ་ག་རེ་ནས་དེ་ཚོའི་ནང་ལོགས་ལ་ཟེར་ར། ཨ་ནི་ཡོད་མཁན་གཞི་རྡུལ་གཙོ་བོ་གསུམ་པ་ཡོད་མ་རེད། དེ་ག་རེ་ན་ཕོ་རྡུལ་ནས་སླེབས་རྒྱུ་གཅིག་བར་རྡུལ་ནས་སླེབས་རྒྱུ་གཅིག་ཨ་ནི་མོ་རྡུལ་ཁོ་རང་། དེ་ཚོ་གི་གཞི་རྡུལ་དུམ་གསུམ་ཡོད་ཨ། ཁོ་ཝག་གཉིས་དང་མོ་རྡུལ་གཅིག་ཡོད་ར། དེ་གསུམ་པ་ཡོད་མ་རེད། གཞི་རྡུལ་དངོས་གནས་བྱས་ན། ཡིན་ནའི་ད་སྦྱིན་བདག་དེ་ཚོ་ཚང་མ་ག་རེ་ཚན་རིག་པ་དེ་ཚོ་གིས་ཨ་ནི་འཕྲུལ་ཆས་ནང་ལོགས་ལ་ནུས་པ་ཤུགས་ཆེན་པོ་མཉམ་དུ་རུག་རུག་བྱས་ནས་ཁོ་བསྐྲུན་ཐུབ་ཡོད་རེད། དེ་ཚོ་ཚང་མ་ཁོ་རང་ཚོས་བཟོས་རྒྱུ་རེད། ཚན་རིག་པ་གིས་བཟོས་བཞག་པ་ཅིག་རེད། རང་བྱུང་ཁམས་ནང་ལ་འདུག་གནས་བསྡད་ཡོད་མ་རེད། ད་དེ་དྲི་བ་སླེབས་དུས་ག་རེ་སླེབས་ཡོང་ན་ད་དེ་འདྲའི་མགོ་རྙོག་པོ་ག་ཅིག་བཟོ་གི་ཡོད་དྲི་བ་སླེབས་ཡོང་གི་རེད། So let me summarize. This is what the physicists, especially people who do physics, are not happy with. Here you have 6 plus 6, 12 particles, and each has an antiparticle, antimatter, just like the mirror opposite. So that's 24. You also have a particle that carries each of the forces of nature. So that's 28. So originally you had one thing, an atom. Sounds simple. And now you have 28 things. ད་འདི་ད་དུང་བཤད་པ་ན་ཟེར་བ། ད་དེང་སང་དངོས་ཁམས་ཚན་རིག་པ་ཁོ་རང་ཚོས་ད་དེ་ཚོ་དཀའ་ངལ་ཆེན་པོ་རྙོག་དྲ་ཚ་བོ་མཐོང་གི་ཡོད་རེད། གང་ལབ་ན། དང་པོ་ཉིད་ལ་ལས་སླ་བོ་ར་རྡུལ་ཕྲ་ཤོས་ལབ་ན་ག་རེ་ཨེ་ཊོམ་གཅིག་རེད་ལབ་རྡུལ་ཕྲན་གཅིག་རང་ཞིག་བཏོན་ཡོད་མ་ར། ད་དེང་སང་གནས་སྐབས་ལ་ཁོ་རང་བྱུང་ཁམས་ན་ཡོད་པ་ནང་བཞིན་ཚན་རིག་པ་བཟོས་བཟོས་བཟོས་ནས་ར། ད་དཔེར་ན་ཆ་བཞག་ན་རྡུལ་ཕྲ་མོ་ལ་གཞི་རྡུལ་རིགས་མི་འདྲ་ག་ཚོད་སྟོན་དགོས་ལབ་ན་དེ་ལ་དྲུག་འདུག་ཨ། དེ་ལ་དྲུག་12་འདུག་ཨ། 12་ཡོད་གང་ཞིག་རེ་རེ་གི་ཏག་ཏག་ལྡོག་ཕྱོགས་རྡུལ་རེ་རེ་ཡོད་རེད། གཅིག་པ་གཅིག་རྐྱང་ཡིན་པའི་སྒང་ལ་ཁོ་ཏོག་ཙམ་ལྡོག་ཕྱོགས་ཡོད་མཁན་ཅིག་ཡོད་རེད། ད་དེ་དུས་12་སྒང་ལ་12་གཞན་དག་ལྡོག་ཕྱོགས་ཡོད་ན་24། 24་འདི་སྒང་ལ་རོ། ང་རང་ཚོ་གི་འབྱུང་བ་བཞི་ཡོད་ཨ། འབྱུང་བ་བཞི་གི་ཨ་ནི་ཕྲ་ཤོས་ཅིག་རེད། ད་རྡུལ་ཕྲ་མོ་དེ་ཚོ་བཞི་མཉམ་དུ་བསྡོམས། 24་སྒང་བཞི་དང་28་ཆགས་བསྡད་ཡོད་རེད། ད་དེང་སང་ད་ཚན་རིག་པ་ཁ་ཤས་ཀྱིས་ནི་གཞི་རྡུལ་28་བཏོན་ཡོང་གི་རེད། ད་རྙོག་དྲ་ཚ་བོ་ཆགས་འདུག་ཨ། དེང་སང་རྙོག་དྲ་ཚ་རུ་བཏང་ཡོད་རེད། Yeah, yeah. འདི་28་དེ་ཕོ་རྡུལ་མོ་རྡུལ་ཡོད་རོ། ཕོ་རྡུལ་དང་མོ་རྡུལ་དང་བར་རྡུལ་ཡོད་རོ། ཁོ་རང་ཚོ་གསུམ་གྱི་ནང་ལོགས་ནས་ཚུར་ཡོང་རྒྱུ་རེད་ག་ཕྱི་ལོགས་ནས་ཡོང་རྒྱུ་རེད། So all these 28 subparticles, fundamental particles, are they extracted out from the protons, neutrons, and electrons, or are they just, yeah? Well, they're extra. They're not the same as protons, neutrons, electrons. And in the normal world, we don't see them. But you can make them if you have energy in an accelerator. Is there any other phenomena that doesn't have these protons and neutrons and electrons, but also formed with these extras? Yes, we think the place where all these extras were there, equal numbers with the protons and neutrons and electrons, was the Big Bang, the early universe. But not now, in the universe when it's cold and old. ད་རྒན་ལགས་ཁོ་རང་དྲི་བ་ག་རེ་ཟེར་ན་ཟེར་བ། ད་ལྟ་རིགས་མི་འདྲ་28་ད་གཞི་རྡུལ་གཙོ་བོ་28་བཤད་ཡོང་འདུག་ཁོང་ཚོ་གིས་28་འདི་ཁོ་རང་ཚོ་ཕོ་རྡུལ་བར་རྡུལ་དང་མོ་རྡུལ་ནས་ཚུར་བཏོན་བཞག་རྒྱུ་ཅིག་རེད་པས། ཡང་ཕྱི་ལོགས་ནས་ཚུར་ཡར་གྲུབ་བཞག་རྒྱུ་ཅིག་རེད་པས་ལབ་རེད་པ། མ་རེད། ཚུར་བཏོན་བཞག་རྒྱུ་གང་ཡང་མ་རེད། ག་ལབ་ན་ཁོ་རང་ཚོ་ཏག་ཏག་ཡོད་རེད། མོ་རྡུལ་མོ་རྡུལ་ཡོད་རེད། ཕོ་རྡུལ་ནས་བར་རྡུལ་བའི་རྡུལ་ཕྲན་གཞི་རྡུལ་ཅིག་ཡོད་རེད་པ། འདི་ཡོད་རེད། གཞན་དག་ཚང་མ་ཚན་རིག་པ་གིས་ཚུར་ནུས་པ་ཚུར་རུག་རུག་བྱས་ནས་བཟོས་བཞག་པ་ཅིག་རེད་རེད་པ། ད་ནང་བཞིན་ར་དེང་སང་འདི་དཀའ་ངལ་ཅིག་ག་རེ་ཆགས་ཡོད་ལབ་ན། ད་རྒན་ལགས་ག་རེ་གསུངས། དྲི་བ་གཉིས་པ་ག་ན་དེ་འདྲས་ཀྱི་གྲུབ་བཞག་པ་གི་ནི་རྡུལ་ཕྲན་དངོས་པོ་རོ་ཅིག་ཡོད་རེད་པས། སྟོན་ཡ་ཡོད་རེད་པས་ལབ་ར། འདི་ད་ལྟའི་གནས་སྐབས་ལ་ཡོད་མ་རེད། ཡིན་ནའི་ཁོ་ཚན་རིག་པ་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ལབ་ན། དང་པོ་ཐོག་མར་འཇིག་རྟེན་ཁམས་ཆགས་པའི་སྐབས་ལ། Big Bang ལ་འབར་གས་ཆེན་པོ་ལ་བྱུང་བའི་སྐབས་ལ། ཁོ་ང་ཚོ་འཇིག་རྟེན་ཁམས་འདི་ཧང་སང་གི་ཚ་དྲོད་ཆེན་པོ་ཡོད་དུས་སྐབས་ལ། ནུས་པ་ཤུགས་ཆེན་པོ་ཞུགས་ཡོད་སྐབས། འདིའི་སྐབས་ལ་ཨ་ནི་རྡུལ་ཕྲན་ཕྲ་མོ་གཞན་དག་འདི་ཚང་མ་ཡོད་རེད་འདུག་བཤད་ཀྱི་ཡོད་རེད། ད་ལྟའི་གནས་སྐབས་ལ་ང་རང་འཇིག་རྟེན་ཁམས་ག་ཆ་རེད། ད་ལོ་ནམ་ལ་སོང་རྒས། ཨ་ནི་ཁོ་གྲང་མོ་ཆགས་བསྡད་པའི་གནས་སྐབས་ར། གྲང་མོ་ཞེ་པོ་ཆགས་ཡོད་ལབ་པ་ར། ད་ཉི་མ་བརྩི་བ་ན་མར་ཚ་དྲོད་རྦད་མར་ཉམས་ཚར་བ། འདི་ལབ་དུས་སྐབས་ལ་འདི་ཚོ་རྡུལ་ཕྲན་ཕྲ་མོ་གཞི་རྡུལ་འདི་ཚོ་ཨ་ནི་ཁོ་ཆགས་ཐུབ་ཀྱི་ཡོད་མ་རེད། Just let me finish that. That's why the Big Bang is interesting to physicists, because we think that in the early, very early universe, when the temperature was very high, all of these particles were there and equal. They were there equally with the ones we are familiar with. So if you could understand the Big Bang, you could understand and see all of these particles interacting together. ད་ལབ་དུས་ད་ལྟའི་གནས་སྐབས་ལ་དངོས་ཁམས་ཚན་རིག་པ་དེ་ཚོ་དེ་ཚོ་ན་ག་ཅིན་བྱེད་དགོས་ལབ་ན་ཟེར་བ། ཁོ་ཚོས་ག་ག་ཅིན་དོ་སྣང་བྱེད་དགོས་ལབ་ན། དང་པོ་ཉིད་ལ་ང་ཚོ་འཇིག་རྟེན་ཁམས་ཐོག་མར་ཆགས་དུས་སྐབས་ལ་ཁོ་ཚོས་ཀྱི་ཨ་ནི་ཚན་རིག་པ་གིས་Big Bang ལབ་དེ་ནས་ཆགས་ལབ་ཀྱི་ཡོད་རེད་པ། འགོ་བཙུགས་ཡས་དེ་ནས་འགོ་བཙུགས་ལབ་ཀྱི་ཡོད་རེད་པ། ཨ་ནི་ཁོ་ཚོས་ཀྱི་Big Bang བྱུང་བའི་སྐབས་ལ། འབར་གས་ཆེན་པོ་དེ་བྱུང་བའི་སྐབས་ལ་ཨ་ནི་ཁོ་ག་འདྲས་ཡོད་ན་བསམ་ནས་ཁོ་རང་ཚོ་དོགས་པ་ཞིག་སླེབས་དུས་སྐབས་ལ། འདིའི་དོགས་པ་དེ་སེལ་ཐབས་ཆེད་དུ་ཁོ་འདི་ཚོར་དོ་སྣང་བྱེད་དགོས་རེད། ཁོ་ཚོས་ག་ལབ་ཡོད་ན། ཐོག་མར་ཨ་ནི་Big Bang ལབ་དེ་བྱུང་བའི་སྐབས་ལ། འདིའི་སྐབས་ལ་ཨ་ནི་དངོས་པོ་ག་འདྲས་བྱུང་ནས་དེ་ཚོ་ཚང་མ་རྡུལ་གཞི་རྩའི་རྡུལ་དེ་ཚོས་ཀྱིས་གྲུབ་པ་ཅིག་ཡིན་ས་རེད་ལབ་ནས་བཤད་དུས་སྐབས་ལ། ཨ་ནི་འདི་གི་དོ་སྣང་བྱེད་ཡོང་གི་རེད། གཞན་དག་ད་ཁོ་དོ་སྣང་བྱེད་དགོས་ད་རྙོག་དྲ་ཚ་འགྲོ་གི་ཡོད་རེད། Because just to say one more thing about that, to make these particles, the only reason we know about them is because of accelerators, because we can smash atoms together with lots of energy and create for a very short time very high temperatures. Temperatures like དཀའ་ངལ་ཅིག་ག་རེ་ཆགས་ལབ་ན། དེ་འདྲས་ཀྱི་གཞི་རྡུལ་དེ་ཚོ་ཚང་མ་ཁོ་ཚན་རིག་པ་ཡིས་བཟོས་བཞག་པ་རེད་པ། བཟོ་དུས་ལབ་དུས་སྐབས་ལ་ག་འདྲས་བཟོ་དགོས་ལབ་ན། དེང་སང་accelerator ལབ་དུས་སྐབས་ལ་ཧང་སང་གི་ཤུགས་ཆེན་པོ་ཞེ་པོ་བཏང་ཐུབ་མཁན་གྱི་ནུས་པ་དེ་འདྲས་འཕྲུལ་ཆས་ཤིག་དགོས་རེད། དེ་འདྲས་མེད་པ་ན་ར་ཨ་ནི་ཁོ་བཟོ་ཐུབ་ཀྱི་མ་རེད། དེ་འདྲས་བཟོས་ལ་དང་པོ་ཁོ་རང་ནུས་པ་མང་པོ་ཞེ་པོ་འགྲོ་གི་ཡོད་རེད། So in an accelerator, like at CERN, you've heard of CERN, for a very tiny fraction of a second, a billionth of a second, you can make an incredible temperature, like 1,000 trillion degrees. So in an accelerator, it's very hard to do, and if you do it, you can make these particles. Once upon a time, near the Big Bang, the whole universe was this temperature. And so the particles were there, they were there all the time, all together. ད་འདི་ག་ལབ་ཡོད་ན་ཟེར་བ། ད་དེང་སང་གནས་སྐབས་འདི་ནང་ལ་accelerator ལབ་འཕྲུལ་ཆས་དེ་ཁོ་རང་ག་པར་བཟོ་གི་ཡོད་རེད། སུའུ་ཙེར་ལན་ལ་ཡོད་མཁན་གྱི་ཨ་ནི་ད་ལྟ་བརྟག་དཔྱད་ཁང་CERN ལབ་ཡོད་ར། ཚན་རིག་གི་བརྟག་དཔྱད་ཁང་ཆེ་ཤོས་ཅིག་ཡོད་རེད། འདི་ནང་ལོགས་ལ་བཟོ་གི་ཡོད་རེད། ཁོ་ཚོས་བཟོས་ནས་ག་རེ་བྱེད་ཀྱི་ཡོད་ལབ་ན། སྐར་ཆ་1་ལས་ཉུང་བ་དང་སྐར་ཆ་1་གི་ལྡབ་མ་དགུ་མར་ཉུང་བཏང་ནས། དུས་ཚོད་དེ་འདྲའི་ཅིག་ཆུང་ཆུང་ཉུང་ཉུང་ནང་ལོགས་ལ་ཟེར་བ། ཚ་དྲོད་ག་ཚོད་བཟོ་ཐུབ་ཀྱི་ཡོད་ན། 10་སྒང་ལ་སྟོང་ཕྲག་18་ཁེལ་ཝིན་འདི་གམ་བཟོ་ཐུབ་ཀྱི་ཡོད་རེད། བཟོས་ད་ཧང་སང་གི་ཚ་བོ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ལབ་དུས་སྐབས་འདི་ནང་ལོགས་རྡུལ་ཕྲན་ཚོ་ག་ཚོད་མགྱོགས་པོ་ག་ཚོད་འགྲོ་ལབ་ན། ཁོ་མགྱོགས་པོ་འདི་གམ་འགྲོ་དུས་སྐབས་ལ་ཚ་དྲོད་འདི་གམ་བཟོས་ཚར་བ་བྱེད་ཀྱི་ཡོད་རེད། དེ་གའི་ཚ་བོ་དགོས་རེད་ལབ་པ་རེད། དེ་འདྲས་ཀྱི་ཚ་བོ་ཡོད་ན་ཨ་ནི་གཞི་རྡུལ་དེ་ཚོ་ཚང་མ་ཡོང་གི་ཡོད་རེད། ཆགས་ཐུབ་ཀྱི་ཡོད་རེད། དེ་ལབ་དུས་སྐབས་ལ་དང་པོ་ཐོག་མར་Big Bang ལ་བྱུང་བའི་སྐབས་ལ་ང་རང་ཚོ་འཇིག་རྟེན་ཁམས་ཚ་དྲོད་ག་ཚོད་ཡོད་ལབ་ན་དེ་གམ་ཡོད་རེད། དེ་ལབ་དུས་སྐབས་དེ་གམ་ཡོད་ན་གཞི་རྡུལ་དེ་ཚོ་ཡོང་དགོས་ཀྱི་འདུག་ཨ། ད་ལྟའི་གནས་སྐབས་ལ་བཟོ་ཐུབ་ཀྱི་ཡོད་ན་ཉི་མ་དེ་ཡོང་དགོས་ཀྱི་ཡོད་རེད་བ། འོ་འདི་ཤེས་ཡོང་གི་རེད། So this is the snake that eats its tail. This is what it means. It means that to understand the whole universe, if you go back to the Big Bang, you will also maybe understand this, which is a puzzle right now. It's a puzzle to physics. འདི་ལ་དུས་ག་ད་གིན་ཐོག་མ་རྒན་ལགས་ཁོ་རང་གི་སྦྲུལ་འདི་ཁོ་རང་གཞུག་གུ་ཁ་ཟ་བསྡད་འདུག་ཨ། འདི་བཞིན་སྟོན་གྱི་ཡོད་རེད། ག་ལབ་ན་དང་པོ་སྔོན་ལ་ང་ཚོ་རྡུལ་ཕྲ་མོ་ཕྲ་མོ་འདི་མ་ཤེས་ན་ཨ་ནི་འགོ་འཛུགས་ས་ག་བ་མེད། བིག་བེང་འདི་ག་ནས་ཧ་གོ་གི་མི་འདུག་ཨ། བིག་བེང་ལ་སྦྱང་ག་འགྲོ་ན་ཡིན་གཅིག་མིན་གཅིག་དང་པོ་ནས་རྡུལ་ཕྲ་མོ་འདི་ཤེས་དགོས་འདུག་ཨ། འདི་ལ་དུས་ག་གཅིག་གིས་གཅིག་ཁ་ནང་གཅིག་ད་འདུག་ལག་པ་གྱོན་འདུག་བསྡད་བསྡད་ཡོད་རེད། གཞུག་གུ་འདི་བུད་ནས། So I want to finish on time and just show you one more picture. So this, the traditional, the conventional view of matter is what we call a top-down model, where the top-down is the same thing we talk about, where you take an object and you cut and you cut and you cut and you see what's inside. So from the top you go down to the small. ད་ང་ཚོ་བེམ་རྫས་སྐོར་བཤད་ཡོང་གི་རེད་བ། བེམ་རྫས་སྐོར་ལ་སྲོལ་རྒྱུན་ཁོ་རང་གི་ལྟ་དུས་ག་ལ་བེམ་རྫས་ལ་ག་འདྲས་ཅིག་ལྟ་གི་ཡོད་ལབ་ན། ལྟ་སྟངས་ག་འདྲས་ལབ་ན་དང་པོ་ཉིད་ལ་ཆེན་པོ་བྱས་ནས་མར་ཨ་ནི་བགོ་བཤའ་རྒྱག་ཆུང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 ་བཏང་ནས་མར་དེ་འདྲས་སུ་འགྲོ་ཡོང་གི་རེད་བ། And so we have the universe, and the universe has stars and galaxies, and people and planets, and all of those things are made of atoms and molecules, just different combination. ད་ང་ཚོ་དང་པོ་ཆེ་ཤོས་ག་བ་ཡོད་རེད། ང་རང་ཚོ་འཇིག་རྟེན་ཁམས་འདི་ཡོད་རེད་བ། འཇིག་རྟེན་ཁམས་ནང་ལོགས་ལ་ག་རེ་ཡོད། ད་འདོད་ཨ་ནི་དགུ་ཚིགས་དང་སྐར་མ། ད་འདོད་མར་ནང་ལོགས་འགྲོ་ན་གཟའ་དང་ཚོ་ལེན། དེ་ནས་མར་ནང་ལོགས་འགྲོ་ན་ང་ཚོ་མི་དང་སེམས་ཅན་རིགས་དེ་ཚོ་ལེན་དགོས་རེད་བ། དེ་ཚོ་ཚང་མ་ང་ཚོ་ག་རེ་གིས་གྲུབ་པ་རེད། བེམ་རྫས་ག་རེ་གིས་གྲུབ་པ་རེད། གཙོ་བོ་ཨ་ནི་ཕོ་རྡུལ་དང་བོ་རྡུལ་དེ་ཚོ་གིས་གྲུབ་པ་བཞག་པ་ཅིག་རེད་བ། But we already have one problem I talked about before. We have most of the material in the universe, most of the mass in the universe is dark matter. We think that is a fundamental particle, and we don't know what it is. So if you can go back. No, back. རྒྱབ་ལོགས་ཕྱི་དེ་ཕྱི་དེ། The dark matter is not in here. So somewhere over here or somewhere else, there's a dark matter particle, we think. We don't know what it is, so it's missing from this picture. So that's a problem. And then the other problem, as I said, is you have 28 fundamental things and no way to understand why you have 28. That's not very simple. For physics, to people who like to think the universe is simple and elegant and beautiful, that's not very beautiful. ད་འདི་ལ་དུས་ང་ཚོས་ད་ལྟ་ང་རང་ཚོ་གི་མཐོང་ཐུབ་པའི་ག་ཅིག་བགོ་བཤའ་རྒྱག་འགྲོ་དུས་ག་ལ་ཨ་ནི་བེམ་རྫས་སྐོར་ཅིག་གླེང་དགོས་འདུག་ཨ། འཇིག་རྟེན་ཁམས་ནས་མར་ཆུང་ཆུང་ཆུང་འགྲོ་རྡུལ་ཕྲན་དང་བར་གླེང་དགོས་རེད་བ། ཡིན་ནའི་ང་ཚོ་ག་རེ་མཐོང་གོ་ག་རེ་ཧ་གོ་གོ་མ་ལབ་ན། ད་དུང་ཡང་འདི་ང་རང་ཚོ་འཇིག་རྟེན་ཁམས་འདི་ནང་ལོགས་ལ་ང་རང་ཚོས་མཐོང་མ་ཐུབ་པའི་བེམ་རྫས་མང་པོ་ཞིག་ཡོད་རེད་བ། འདི་ཧང་སང་མང་པོ་ཡོད་ཅེས་ང་ཚོས་བཤད་ཡོང་གོ་ར། དེང་སང་དེ་འདྲའི་དཀའ་ངལ་གླེང་ཡོང་གོ་རེད། འདི་ནང་ལོགས་ལ་འདུག་ལྟ་བ་ན་ཟེར་བ། ད་གིན་རྒན་ལགས་ཁོ་རང་གིས་གཞི་རྡུལ་བཤད་སོང་། གཞི་རྡུལ་རྐང་28འདུག་ཨ། 28དེ་མཉམ་དུ་ལ་འདི་གཞི་རྡུལ་དང་མཐོང་ཐུབ་པའི་གི་རྡུལ་དུ་ཆགས་ཡོང་གོ་རེད་བ། ནས་མཐོང་མ་ཐུབ་པའི་གི་ད་དུང་ཡང་མི་མངོན་པའི་བེམ་རྫས་ལ་ཡོད་རེད་བ། ད་འདི་ག་པ་ལ་ཡོད་རེད་པས། ཧ་གོ་གི་ཡོད་མ་རེད། འདི་གཅིག་དཀའ་ངལ་འཕྲད་གོ་རེད། མི་མངོན་པའི་བེམ་རྫས་འདི་ག་པ་ལ་འདོད་མེད་འདི་དཀའ་ངལ་ཅིག་འཕྲད་གོ་རེད། དཀའ་ངལ་གཉིས་པ་ག་འཕྲད་གོ་ན་ང་ཚོ་ད་ལྟ་གཞི་རྡུལ་རྐང་28བཤད་སོང་བ། ད་འདི་ཁོ་རང་ནི་28འདི་ཡང་དཀའ་ངལ་ཆགས་བསྡད་ཡོད་རེད། ཁོ་མང་པོ་ཞེ་པོ་ཅིག་རེད་བ། དཀའ་ངལ་གཉིས་སླེབས་ཡོང་གོ་རེད། So even though the picture of physics we have today is quite successful, it explains things that happen in the lab, physicists are not happy with it because they know it's incomplete, and they also think that it's a little ugly, it's a little messy. And so next time we will talk about a different way of thinking about matter that may be the future for physics. དེ་ལ་དུས་ག་ལ་ཧ་འདའི་གནས་སྐབས་ལ་དངོས་ཁམས་ཚན་རིག་དེ་ཚོ་གིས་ཨ་ནི་ང་རང་ཚོ་འཇིག་རྟེན་ཁམས་ནང་ལོགས་ཀྱི་བེམ་རྫས་དེ་སྐོར་ལ་བཤད་ག་འགྲོ་དུས་ག་ལ་ཁོང་ཚོ་གིས་ཨ་ནི་ད་བློ་བདེ་བོ་གང་ང་ཅིག་བཤད་ཐུབ་ཀྱི་ཡོད་མ་རེད། བེམ་རྫས་ལ་སྐོར་ལ་ག་ལ་ན་པར་དང་མ་སོང་ན་པར་ཆེན་པོ་ཞིག་ནང་ལོགས་ནས་ས་ཆ་མང་པོ་ཆེན་པོ་ཞེ་པོ་ཅིག་སྟོང་པ་རེད། མཐོང་མ་ཐུབ་པའི་གི་བེམ་རྫས་གང་བསྡད་ཡོད་རེད་བ། དེ་ལ་དུས་ག་ལ་ད་ཁོང་ཚོ་ལ་དཀའ་ངལ་ཆེ། ཁོ་རང་ཚོས་འདི་ལ་བློ་གཏོད་མ་ཁང་ཙང་ཨ་ནི་གཞུག་གུ་ད་རྒན་ལགས་ཁོ་རང་གི་གཞུག་གུ་སློབ་ཚན་མར་ཁྲིད་དུས་ག་ལ་ཨ་ནི་ཚན་རིག་པ་དེ་ཚོ་གིས་ད་དངོས་ཁམས་ཚན་རིག་པ་དེ་ཚོ་གིས་བེམ་རྫས་སྐོར་ལ་མར་ལྟ་ག་འགྲོ་དུས་ག་ལ་ཁོ་ལྟ་སྟངས་ལོགས་ཀ་ཞིག་ལྟ་གི་ཡོད་པ་ཅིག་ལོ་རྒྱུས་དེ་མ་སོང་ན་མར་སློབ་ཚན་མར་སླེབས་ཡོང་གི་རེད།